བོད་རྒྱལ་ལོ། ཡ་ཡ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཁམས་བཟང་། ཁམས་བཟང་ཁམས་བཟང་། ཁྱེད་པོ་བདེ་མོ་ཡིན། ཡ་ད་ལྟ་འདི་གོང་ལ་ཏིས་མི་ཏིས་ལས་ཤ་འདི་ནི། ཨ་ནི་ངའི་ངོ་དེབ་གི་ནང་ཨ་ནི། ངའི་ངོ་དེབ་གི་སྒང་ལ་ཡོད་ར་ད་ད་ནི་དང་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ནི་ད་དེ་རིང་ཨ་ནི་སྐད་ཆ་གལ་ཆེན་པོ་ཁ་ཤས་ཅིག་བཤད་ཡ་ཡོད་དག་ད་ལྟ་རང་ནང་ཡང་ན་ད་ལྟ་པ་ལ་རགས་པ་ཟིག་ན་བསྡད་དེ་ཡིན། ད་ནི་ད་ལྟ་ནང་ཡང་སྐད་ཆ་ཞིག་བཤད་དགོས་བསམ་སོང་། ད་གི་ད་རགས་པ་ནང་ནས་ཚ་གི་ཚིག་གི་ནང་ལས་ཡིན། ད་ཅིག་མ་བཤད་ན་དེ་སི་བདེ་མོ་འདྲ་མི་འདུག་སེམས་པ་ལ། འོ་དེ་གི་ནི་ང་ཁ་ཐུག་ནང་ལས་ཨ་ནི་ཐད་གཏོང་ཅིག་བྱ་ཡིན། ཨ་ནི་དང་པོ་དེ་ཨ་ནི་ད་ད་རེས་2025་གི་སྤྱི་ཟླ་10་པ་གི་ཚེས་པ་17་རེད། ད་ང་ཚོ་ཁ་ན་ཌ་ལ་ཨ་ནི་ད་ལྟ་རྒྱ་གར་དང་ཕ་ཡུལ་ནས་ད་ལྟ་ཚེས་པ་18་ཆགས་བསྡད་ཡོད་ར། དེ་ཡིན་དུས་ཙམ་པ་ལ་ནི་ད་ད་རེས་འདི་ནས་ང་རྒྱལ་བ་ཡིད་བཞིན་ནོར་བུ། གོང་ས་རྒྱལ་བ་ཡིད་བཞིན་ནོར་བུ། སྐྱེ་བ་འདི་ཕྱིའི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ། ཨ་ནི་ཨ་རི་གི་ཨ་ནི་གསེར་གྱི་རྟགས་མ་གོང་ས་མཆོག་ལ་ཨ་ནི་གོང་ས་མཆོག་གི་ད་བྱ་བ་ཡག་པོ་ལས་དགོས་དུས་ཙམ་པ་ལ་ཨ་མི་རི་ཀའི་འཛམ་གླིང་གི་མིག་དཔེ་ལྟ་ས་རེད། དེ་འདི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་དངོས་གནས་གི་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་དངོས་གནས་ད་ལྟ་བར་ལ་དཀའ་ལས་བརྒྱབ་ནས་བོད་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་དངོས་གནས་གི་ཨ་ནི་འགྲོ་བའི་མི་གི་ཆེད་དུ་ཨ་ནི་རྒྱལ་བ་རིན་པོ་ཆེ་དཀའ་ལས་བརྒྱབ་ནས་དངོས་གནས་དགུང་ལོ་ད་16་ནས་ད་ད་ལྟ་དགུང་ལོ་80 90་ལ་ཐུག་ཕེབས་བསྡད་ཡོད་རེད། ད་ལྟ་བར་ལ་དཀའ་ལས་བརྒྱབ་ནས་གི་ཨ་ནི་ད་རྒྱལ་བ་རིན་པོ་ཆེ་ལ་ད་འཛམ་གླིང་གི་ལ་ཨ་ནི་བྱ་དགའ་མེད་རྒྱུ་ཅིག་ང་ཚོ་རྒྱལ་བ་རིན་པོ་ཆེ་ལ་གནང་ཡོད་རེད། ད་ང་ཚོ་གི་འདི་ད་ལྟ་འདི་US Congressional Gold Medal ལབ་གི་འདུག Conferment ཅིག་འདུག་གི་འདུག To His Holiness the Great 14th Dalai Lama of Tibet། དེ་འདི་ཙམ་པ་རྒྱལ་བ་རིན་པོ་ཆེ་ད་སྐབས་18་དུ་ཆགས་བསྡད་ཀྱི་འདུག་ད་གི་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཨ་ནི་དང་པོ་དེ་ཆི་ར། ཨ་ནི་ང་ཚོ་ད་འདི་སང་ཉིན་འཛུལ་དགོས་རེད། ཨ་ནི་དེ་ནས་ད་ང་འདི་ལ་ཅིག་ང་རང་གི་སེམས་ཀྱི་ཚོར་བ་འཛིན་ན་རེད། ཨ་ནི་ང་འདི་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་ཁ་ཤས་ཅིག་མཐོང་སོང་། དེ་ནས་ང་ད་ངོ་དེབ་ཀྱི་ད་ཐད་གཏོང་ལས་ཡིན། ད་ད་རེས་ང་ཚོ་ད་སང་ཉིན་གནངས་ཉིན་ལས་ཀ་ཡོད་མ་ར། ད་ད་རེས་Friday ཡིན་དུས་ཙམ་པ་ལ་ད་ང་ཚོ་ཁ་ན་ཌ་ཡིན་ན་ད་ད་Friday དགོང་དག་རེད། ཨ་ནི་མང་ཆེ་ད་སང་ཉིན་ད་Saturday Sunday སང་ཉིན་གནངས་ཉིན་ལས་ཀ་ཡོད་རྒྱུ་མ་རེད་མང་ཆེ། དེ་ཡིན་དུས་ཙམ་པ་ལ་ནི་ང་རང་ཡིན་ན་ད་ཏང་གི་ནང་ལས་ན་ནི་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་ང་རང་གི་ད་ཅིག་དངོས་གནས་གི་གནས་སྟངས་ཁ་ཤས་ཅིག་ད་ང་རང་མིག་གིས་མཐོང་སོང་། ཨ་མཆོག་གིས་གོ་སོང་། དེ་ཡིན་དུས་ཙམ་པ་ལ་ནི་དེའི་སྒང་ལ་ང་རང་གི་ད་ང་ཚོའི་བཙན་བྱོལ་ལུང་པ་རང་དབང་ལུང་པ་བསྡད་རྒྱུ་བོད་པ་དེ་ཚོ་ལ་ཨ་ནི་དེ་ང་རང་གི་ཚོར་བ་དེ་ད་དངོས་ཡོད་གནས་ཚུལ་མཐོང་ཡ་དེ་ཚོ་ཅིག་ཁར་ཟ་ཧར་སི་ར་བཤད་རིན་ཡོད་ར་ཅིག་བྱ་དགོས་བསམ་སོང་། ཨ་ནི་བོད་གི་ནང་ཡོད་རྒྱུ་བོད་པ་དེ་ཚོ་ཡིན་ན་ངའི་ངོ་དེབ་ལ་ལྟ་ན་མང་པོ་ཡོད་རེད། ང་རང་གི་སྤུན་ཀྱག་ད་ཅིག་relative ཡོད་ར། སྤུན་ཀྱག་ད་དེ་ཚོའི་ནང་ལ་ལྟ་ན་དེ་འདྲ་ཡོད་རེད། དེ་མ་ཡིན་པའི་ཡང་མང་པོ་ཡོད་རེད། དེ་བྱས་དུས་ཙམ་པ་ལ་ནི་བོད་ནང་ལོགས་དེ་ཚོ་ཡིན་ན་ཧ་གོ་འཇུག་གི་རེད། ཨ་ནི་འཛམ་གླིང་ཡུལ་གྲུ་ཁག་གི་བོད་པ་དེ་ཚོ་ཡིན་ན་ བསྡད་ས་ཁ་ཁ་རེད། ལོགས་ཀ་རེད། རྒྱལ་ཁབ་ལོགས་ཀ་རེད། བསྡད་ས་ང་ཚོ་ད་ལྟ་ཡང་ཡིན་ན་ཡང་ཚང་མ་གི་ཅིག་ཧ་གོ་སོང་ན་ཡག་པོ་འདུག་བསམ་ཡིན། དེ་གི་ངས་འདི་སྐད་ཆ་འདི་ཅིག་བཤད་སྙིང་བྲོ་སོང་ར། དེ་འདི་དང་ངས་སྐད་ཆ་འདི་ཅིག་སྤྱི་ཚོགས་དཀྲུག་ཡ་ད་དེ་མོ་ཅིག་ཡོད་ར། ཆོལ་ཁ་ཆོས་ལུགས་གི་ད་ཅིག་ང་ཚོ་གི་སྐད་ཆ་རྫུན་མ་དང་བདེན་པ་ནང་བཞིན་བཤད་ཡ་དེ་འདྲ་རྩ་བ་ནས་ནི་མིན། དེ་ང་བཤད་སྙིང་བྲོ་གི་མི་འདུག་དྲང་པོ་བཤད་ན་བོད་རྒྱལ་ཁབ་མི་རིགས་ལ་ཕན་སུ་མ་ཐོགས་ན། ཅིག་སྤྱི་ཚོགས་དཀྲུག་ཡ་ད་དཀྲོག་གཏམ་རྒྱག་ཡ་འདྲ་བོ་དེ་འདྲ་རྩ་བ་ནས་ནི་ང་རང་གི་ཐོག་ནས་སྤྱིར་བཏང་གི་དགའ་བོ་མེད། དེ་གི་རིགས་ལ་ཡོད། དྲང་མོ་བཤད་ན་སོ་སོ་བོད་པ་ཟིག་གི་སྐྱེ་བ་ལེན་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ད་དངོས་གནས་སོ་སོ་བོད་ནས་སྐྱེ་རྒྱུ་རེད། ད་བོད་ནས་སྐྱེ་རྒྱུ་དེ་ན་ད་ག་སེ་ད་མ་ར་དྲང་མོ་བཤད་ཟིག་གི་ད་མི་ལུས་རིན་པོ་ཆེ་གང་བ་བྱས་ན་ད་གཅིག་པ་རེད། ཡིན་ན་ད་ང་བོད་གི་ནང་ནས་སྐྱེས་ར། བོད་གི་ནང་གི་དཀའ་ངལ་དེ་ཧ་གོ་གི་རེད། སོ་སོ་གི་ཨམ་ཅོག་གི་གོ་རེད། མིག་གི་མཐོང་རེད། དེ་འདི་ཙམ་པ་ལ་ད་དངོས་གནས་གི་ང་རང་གི་སེམས་གི་ནང་ལ་ལ་ག་དུས་ཡིན་ན། བོད་གི་ནང་ལོགས་ལ། ང་རང་བསྡད་ས་ད་ཁ་ན་ཌ་རེད། ད་ཡིན་ན་ངའི་ར་སྙིང་གི་དབང་མཚན་བཞག་ན་ངའི་རྣམ་ཤེས་དེ་ད་སོ་སོ་ཕ་ཡུལ་ལ་ཡོད་རེད། དྲང་མོ་བཤད་ཟིག་གི་དེ་འདི་ཙམ་པ་ལ་ང་དེ་འདྲ་གི་ཆ་ནས་ང་རང་གི་བསམ་བློ་གཏོང་དེ་ནི་གཅིག་ཡིན་ར། ཨ་ནི་ད་དེ་རིང་འདི་ནི་ངའི་སྐད་ཆ་གཙོ་བོ་དེ་ག་རེ་བཤད་དགོས་བསམ་སོང་ལབ་ན། ཨ་ནི་དེ་རིང་ངས་འདི་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ། ཨ་ནི་དངོས་གནས་གི་སོ་སོ་གི་སེམས་ཡིན་ན་ང་རང་སེམས་པ་སེམས་གི་ནང་མ་བཟོད་ཐལ། དྲང་མོ་བཤད་ན་ག་རེ་ཟེར་ན་དེ་ཚོར་བ་དེ་ཅིག་བཤད་དགོས་བསམ་སོང་ར། ང་ཚོ་གང་ཡིན་ཟེར་ན་ང་ཚོ་ད་སྐྱབས་བཅོལ་ད་ང་ཚོ་བོད་རང་བཙན་ཤོར་ནས་བཙན་བྱོལ་བླངས་པ་ལ་ལོ་ངོ་ད་བཙན་བྱོལ་ལ་རྒྱལ་བ་རིན་པོ་ཆེ་ད་ང་ཚོ་ཕེབས་ནས་ད་རྒྱལ་བ་རིན་པོ་ཆེ་ད་བོད་པ་ད་མདོ་དབུས་ཁམས་སུ་ཕེབས་ར། བཙན་བྱོལ་བླངས་པ་ལ་ད་རྒྱལ་ཁབ་ཤོར་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ད་བཙན་བྱོལ་བླངས་ལོ་ངོ་63་འགྲོ་གི་ཡོད་རེད། ད་ག་ནང་བཞིན་གི་དེ་རིང་དེ་ང་ག་རེ་མཐོང་སོང་ལབ་ན། དེ་རིང་སྤྱི་ཚོགས་དྲ་རྒྱའི་ཐོག་ངས་ག་རེ་མཐོང་སོང་ལབ་ན་ང་ཚོ་གི་ཨ་ནི་ཡུ་རོབ་གི་རྒྱལ་ཁབ་ད་མང་པོ་ཡོད་ར། དེ་ནང་ནས་ཡུ་རོབ་གི་རྒྱལ་ཁབ་ཨ་ནི་ཇི་ནི་ཝ་ལབ་ཡ་ཅིག་འདུག་ཇི་ནི་ཝ་ཟེར་རྒྱུ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཟེར་དགོས་ར། དེ་གི་ད་དེ་ཡིན་ས་རེད། ད་ཇི་ནི་ཝ་ཟེར་ན་དེ་ཡིན་གི་ཡོད་ས་རེད། ང་ད་ཡུ་རོབ་ལ་འགྲོ་མྱོང་མེད། ཡིན་ན་ཡང་ད་ཅིག་ང་ཚོ་སྤྱི་ཚོགས་དྲ་རྒྱ་དེ་འདི་ནི་མི་ཨམ་ཅོག་གོ་དུས་ད་ཅིག་ཇི་ནི་ཝ་ཇི་ནི་ཝ་འདྲ་ཟེར་གི་འདུག་ད་ཕལ་ཆེར་ཅིག་ཡུ་རོབ་གི་ཅིག་སུད་སི་ལན་འདྲ་དེ་ནང་ལོགས་སུ་ཡིན་གྱི་ར། ད་ཇི་ནི་ཝ་ལབ་ཡ་ཅིག་འདུག་དེ་འཛམ་གླིང་གི་མཉམ་འབྲེལ་རྒྱལ་ཚོགས་ཅིག་ཟེར་གི་འདུག་དེ་འདི་ཙམ་པ་ལ་དེ་རིང་ངས་འདི་གི་ཐོག་ལ་ཨ་ནི་སྤྱི་ཚོགས་དྲ་རྒྱ་ཟེར་གི་ར། ང་ཚོའི་སོ་ཤལ་མི་ཌི་ཡ་སྒང་ལ་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་ད་དེ་རིང་ངས་ཅིག་ག་རེ་མཐོང་སོང་ལབ་ན། ཨ་ནི་ཡུ་རོབ་གི་ད་འདི་གི་ཇི་ནི་ཝ་གི་མཉམ་འབྲེལ་རྒྱལ་ཚོགས་གི་ཨ་ནི་གི་ད་དེ་གི་མདུན་ཡོད་ར། དེ་གི་མདུན་ལ་ད་ཅིག་འཛམ་གླིང་གི་ལྟ་སྐོར་འགྲོ་ནི་ད་རྒྱལ་ཁབ་རྣམ་པ་སྣ་ཚོགས་ཡོད་རེད། མི་རིགས། དེ་འདི་ཙམ་པ་ལ་ཨ་ནི་དེ་ལ་དེ་རིང་བོད་པ་གི་ནང་མི་ཞིག་འདུག་ཨ་ནི་ད་ཅིག་ཁོ་གི་ཁོ་རང་ཕལ་ཆེར་ངས་ང་ནོར་མེད་ན། གཅིག་བྱས་ན་ཁོ་རང་ང་ནོར་ཡོད་ཟེར་བ་རེད། ཁོ་རང་གི་གཅིག་བྱས་ན་སྤུན་ཀྱག་ཡིན་ས་རེད། གཅིག་བྱས་ན་ཁོ་གི་སྐྱེ་དམན་ཡོད་ནག་ཤག་ཡིན་ས་རེད། སྐྱེ་དམན་ཨ་ནི་བུ་མོ་གཅིག་འདུག་བུ་ཆུང་ཆུང་གཅིག་འདུག་བུ་མོ་ཆུང་ཆུང་གཅིག་འདུག་ཨ་ནི་སྐྱེ་དམན་གཅིག་འདུག་ཨ་ནི་དེ་དགེ་ལགས་གཅིག་འདུག་ར། ཨ་ནི་ཕར་ཁོ་གི་སྐད་རྒྱག་སྟངས་བལྟས་ན་ཁོ་ད་ང་ནོར་མེད་ན་ཁོ་ཁམས་པ་ཟེར་ད་རེད་ཤག་བོད་ནས་ལས་བྱེད་ཅིག་རེད་ཤག་ཁོ་གི་སྒྲ་གདངས་དེ་དེ་ང་ཧ་གོ་ར། ཕལ་ཆེར་ཁམས་པ་རེད་ཤག་ཁོ་ཡ་མི་དེ་ད་ཁམས་པ་རེད་ཤག་ར། ཁོ་གི་སྐད་ཆ་བཤད་སྟངས་དེ་ན་ངས་དེ་ཧ་གོ་འདུག་ང་ཁམས་པ་མང་པོ་འགྲོ་ར། དེ་གི་ཁོ་གི་སྐད་གི་རྒྱག་སྟངས་འགྲོ་དེ་ན་ཕལ་ཆེར་སྤྲེའུ་ཁམས་པ་དང་ཁམས་གི་ནི་ཁམས་ཆེན་པོ་ར། ཁམས་གི་ནི་ཕལ་ཆེར་སྤྲེའུ་ཁམས་པ་དེ་ཅག་ཚ་ཟེར་ན་ཁོ་གི་སྒྲ་གདངས་འགྲོ་ད་ནི་དེ་འདྲ་སུ་རེད་ཤག་དེ་འདི་ཙམ་ར་ཇི་ནི་ཝ་གི་ཨ་རི་གི་མ་རེད། ཡུ་རོབ་གི་ད་འདི་གི་དེ་མཉམ་འབྲེལ་རྒྱལ་ཚོགས་གི་ཇི་ནི་ཝ་ཟེར་རྒྱུ་གི་ད་ཅིག་འཛམ་བུ་གླིང་གི་མི་དེ་ཚོ་ཡུ་རོབ་འགྲོ་དུས་དེ་ལྟ་སྐོར་དེ་འགྲོ་གི་ཡོད་ས་རེད། ང་འགྲོ་མྱོང་མེད། དེ་འདི་ནི་དེ་ལ་ནི་ང་ཚོ་གི་དེ་རིང་ནང་མི་གཅིག་ཕལ་ཆེར་ཡིན་ས་རེད། ང་ནོར་མེད་ན་ནི་བུ་མོ་ཆུང་ཆུང་ཅིག་འདུག་བུ་ཆུང་ཆུང་ཅིག་འདུག་ཨ་ཅག་ཅིག་འདུག་ད་འདི་གི་ཨ་ནི་གཞན་པ་དགེ་ལགས་ཅིག་འདུག་ར། ཨ་ནི་མི་བཞི་ན་གཅིག་འདུག་ངའི་བི་ཌིའོ་ནང་མཐོང་ཡ་དེ། ཨ་ནི་དེ་གི་ག་རེ་རྒྱག་གི་འདུག་ལབ་ན། རྒྱུ་མཚན་གཙོ་བོ་དེ་ག་རེ་རྒྱག་གི་འདུག་ལབ་ན། ང་ཚོ་གི་ག་རེ་ལབ་དགོས་རེད། བོད་གི་ང་ཚོའི་Tibet flag ཡོད། ང་ཚོའི་བོད་རྒྱལ་ཁབ་ཆེན་པོ་གི་དར་ཡོད་ར། བོད་དར། Tibet flag དེ་ང་ཚོ་གི་ད་འདི་གི་རྒྱབ་ལོགས་ལ་འདྲ་ཅིག་བཏགས་བཞག་འདུག་དཔེ་བཞག་ན་ངའི་རྒྱབ་ལོགས་འདི་ང་ཚོ་གི་བོད་རྒྱལ་ཁབ་ཆེན་པོའི་དར་ར། Tibet flag འདི་ར་འདྲ་ཅིག་གང་འདུག་ཨ་ནི་རྒྱ་མི་གི་བི་ཌིའོ་ནང་མཐོང་ཡ་དེ་བརྙན་ཐུང་གི་ཡ་བི་ཌིའོ་ཡ་བི་ཌིའོ་གི་ནང་མཐོང་ཡ་དེ། ཨ་ནི་བུ་མོ་གསུམ་མཐོང་ཡ་འདུག་རྒྱ་མི་གི། ཨ་ནི་ཕོ་གསར་གཅིག་མཐོང་ཡ་འདུག་རྒྱ་མི་གི། ད་བི་ཌིའོ་ནང་མཐོང་ཡ་དེ་འདུག་དེ་ལས་མ་ཡིན་པའི་ཡུལ་མང་པོ་ཡོད་ཟེར་བ་རེད། ཨ་ནི་བི་ཌིའོ་ནང་དེ་འདྲ་མཐོང་གི་འདུག་ཨ་ནི་རྒྱ་མི་གི་བུ་མོ་གཅིག་འདུག་དེ་དབྱིན་ཇི་སྐད་རྒྱག་གི་འདུག་ཨ་ནི་མོ་གིས་ང་ཚོ་གི་བོད་པ་གི་ཕི་ལེག་ཡོད་ར། ང་ཚོ་བོད་རྒྱལ་ཁབ་ཆེན་པོ་གི་དར། Tibet flag ལ་འཇུས་ནས། ཨ་ནི་འདི་རྩ་བ་ནས་ནི་འདི་ ཨ་འདྲ་བྱ་ཆོག་གི་མ་རེད་ལབ་ནི། ཨ་ནི་ང་ཚོ་གི་རང་དབང་ལུང་པ་གི་ནང་ལོགས་གི་བོད་པ་འདི་ཚོ་ལ་དེ་འདྲ་གི་སྡུག་པོ་གཏོང་གི་འདུག། དེ་གི་ང་སེམས་གི་ནང་རྩ་བ་ནས་ནི་བཟོད་མ་སོང་། ད་ཅིག་དངོས་གནས་དྲང་མོ་བཤད་ཟེར་གི་ར། ད་ང་ཚོ་གི་རང་དབང་ལུང་པ་གི་freedom country། དངོས་གནས་གི་democratic country། རང་དབང་ལུང་པ་གི་རྒྱལ་ཁབ། མ་འོངས་ན་ཅིག་ང་ཚོ་གི་དམངས་གཙོ་གི་རྒྱལ་ཁབ་ཅིག་གི་ནང་ལོགས་ལ། ཇི་ནི་ཝ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་རིང་བདུན་དེ་ལ་ད་ང་ནོར་མེད་ན་དེ་རིང་ཡིན་ས་རེད། དེ་བི་ཌིའོ་ལ་ལྟ་ན་ད་100%་ཁར་སང་ཡིན་ན་དེ་རིང་ཡིན་ན་གཅིག་རེད། ད་དེ་གཉིས་ཀྱི་ཏག་ཏག་ཙམ་ང་ཧ་གོ་གི་མི་འདུག། དེ་འདྲ་ཙམ་པ་ལ་དེ་གི་ནི་བོད་པ་གི་ང་ཚོ་གོང་ང་ལབ་པ་ནང་བཞིན་རེད། ནང་མི་གཅིག་བྱས་ན་ནང་མི་ཡིན་ས་རེད། ད་ང་ནོར་མེད་ནོར་འདུག་ན་དགོངས་དག། ནོར་ཟེར་བ་ར། དེ་འདུག་ཙམ་པར་ད་100%་ངས་ཧ་གོ་གི་མེད་ད། ཨ་ནི་བོད་པ་བཞི་འདུག། བུ་མོ་ཆུང་ཆུང་ཅིག་འདུག། བུ་ཆུང་ཆུང་ཅིག་འདུག། སྐྱེ་དམན་ཅིག་འདུག། ཨ་ནི་རྒན་ལགས་ཅིག་འདུག། ཨ་ནི་རྒན་ལགས་དེ་གི་ཁོ་གི་རྒྱ་མི་སྐད་རྒྱག་གི་མི་འདུག། ཨ་ནི་དབྱིན་ཇི་སྐད་དེ་རྒྱག་གི་འདུག་ར། རྒྱ་མི་སྐད་ཤེས་ས་རེད། ངས་བལྟས་ན་ཁོ་ཕལ་ཆེར་བོད་ནས་སླེབས་རྒྱུ་ཟིག་རེད། ཁོ་སྒྲ་གདངས་གདངས་དེ་ལྟ་ན་ཁོ་ཁམས་པ་ཟིག་རེད་ཤག། ཨ་ནི་རྒྱ་མི་བུ་མོ་གསུམ་མཐོང་ཡ་འདུག། ཨ་ནི་བུ་གཅིག་མཐོང་ཡ་ཕོ་གསར་གཅིག་མཐོང་ཡ་འདུག། ཁོང་ཚོ་བུ་མོ་གཅིག་གི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་ལྟར་དུ་འཇུས་ནི་ཨ་འདྲ་བྱ་ཆོག་གི་མ་རེད་ཟེར་ནས་དཔེ་དུ་འཇུས་ནི། ཨ་ནི་བུ་དེ་གི་ག་རེ་ལབ་གི་འདུག་ལབ་ན། ཨ་ནི་ཤིས་ཙང་ཟེར་ནི་དེ་ད་རྒྱ་ནག་དམར་ཤོག་གཞུང་གིས་ང་ཚོ་ལྷ་ས་གི་བོད་གི་རྒྱལ་ས་ལྷ་ས་ལ་ཤིས་ཙང་ཟེར་བཞག་ར། ལྷ་ས་རང་སྐྱོང་ལྗོངས་ཟེར་ནས་ཤིས་ཙང་ཟེར་བཞག་ར། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁོང་ཚོ་ག་རེ་ལབ་གི་འདུག་ལབ་ན། ཨ་ནི་བོད་པ་དེ་ལ་ཨ་ནི་འདི་འདྲ་བྱ་ཡ་ཡོད་མ་རེད། ང་ཚོ་ཤིས་ཙང་ཟེར་ན་རྒྱ། ལྷ་ས་ཟེར་ན་ཨ་ནི་རྒྱ་མི་རེད། ང་ཚོ་གཅིག་པ་རེད། ཤིས་ཙང་ཀྲུང་གོ་རེད་ཟེར་གི་འདུག། ཀྲུང་གོ་རེད་ཟེར་ན་རྒྱ་ནག་ཟེར་གི་ར། དེ་དུས་ཙམ་པ་ལ་ཨ་ནི་རྩ་བ་ནས་ཨེ་འདྲ་བྱ་ཡ་ཡོད་མ་རེད། པད་ཀི་དཔེ་དེ་རང་དངོས་གནས་དྲང་ནས་ཅིག་སྐད་རྒྱག་སྟངས་ལྟར་རྒྱ་མི་དེ་ཚོ་དངོས་གནས་དྲང་ནས་ཁོ་རང་ཚོའི་ལུང་པ་ལ་ཡོད་རྒྱུ་འདྲ་བོ། དེ་འདྲ་གི་སྐད་འབོད་རྒྱག་གི་འདུག། དེ་འདྲ་གི་སྐད་ཆེན་པོ་རྒྱབ་ནས། ང་འདྲ་ཟེར་ན་དཀོན་མཆོག་གསུམ་བཟོད་ས་མ་རེད། ད་ང་དེ་བི་ཌིའོ་མཐོང་དུས་ནི་ང་ད་དྲང་མོ་ཞིག་སེམས་གི་ནང་དཔེ་ད་ཚོར་བ་ལེན། དྲང་མོ་ཞིག་ཟིག་ད་དེ་འདྲ་གི་རང་དབང་ལུང་པ་ལ་ང་ཚོ་གི་བོད་པ་དེ་ཚོ་ལ་ད་རྒྱ་གུང་ཁྲན་ཏང་ཡིན་ན་རེད། རྒྱ་ནག་དམར་ཤོག་གཞུང་ཡིན་ན་རེད། དེ་འདྲ་གི་ང་ཚོ་བོད་མི་རིགས་ཟེར་རྒྱུ་དེ་ཁོང་ཚོ་གི་མིག་གི་ནང་ལོགས་ལ་ད་ཁོང་ཚོ་གི་སེམས་གི་ནང་ལོགས་ལ་ང་ཚོ་བོད་ཟེར་རྒྱུ་འདི་དངོས་གནས་གི་སེམས་ཅན་ཡིན་ནོ་ཅིག་ཡོད་ར། དེ་འདྲ་ཟིག་བརྩི་གི་ཡོད་མ་རེད། དེ་འདྲ་གི་ཅིག་ལུས་པོ་ནང་མཐོང་ཆུང་བཏང་། དེ་འདུག་ཙམ་པ་ལ་དངོས་གནས་ང་དེ་མཐོང་ར་ང་ད་སེམས་པ་ནང་དྲང་མོ་བཤད་ན་ང་བཟོད་གི་མི་འདུག། དེ་གི་ང་ཅིག་བོད་པ་འདི་ཚོ་ཡིན་ན་རང་དབང་ལུང་པ་འདི་ན་རེད། ང་ཚོའི་བཙན་བྱོལ་ལུང་པ་གི་བོད་པ་འདི་ཚོ་ཡིན་དྲང་མོ་བཤད་ན་དེ་ཚོ་གི་སྐོར་ལ་ཁྱེད་རང་ཚོ་ལ་ཅིག་དངོས་གནས་གི་དངོས་གནས་གི་སྐད་ཆ་བཤད་དགོས་ཡ། ཁོང་ཚོ་ལ་དངོས་གནས་རྒྱབ་སྐྱོར་བྱ་དགོས་ཡ། བོད་པ་གཅིག་ལ་དེ་འདྲ་གི་རང་དབང་ལུང་པ་གི་རྒྱལ་ཁབ་ཅིག་གི་ནང་ལོགས་ལ་མང་གཙོ་ལུང་པ་གི་རྒྱལ་ཁབ་ཚད་ལྡན་ཟིག་གི་ནང་ལོགས་ལ། རྒྱ་ནག་གི་མི་ཡིན་ན་རེད། རྒྱ་ནག་གི་མི་མང་ཡིན་ན་རེད། རྒྱ་ནག་དམར་ཤོག་གི་ལས་བྱེད་པ་ཡིན་ན་རེད། ཁ་རེ་རྒྱ་ནག་གི་ཉུལ་མ་ཡིན་ན་གསང་བ་དག་ཡིན་ན་དང་། དེ་ཚོ་ཡང་ན་ང་ཚོ་གི་བོད་པ་དེ་ཚོ་ལ་རང་དབང་ལུང་པ་ནང་ལ་ཞེད་སྣང་དང་འཚེར་སྣང་། དེ་འདྲ་གི་བྱས་ཏེ་དཔེ་དེ་ཚད་ལས་བརྒལ་བ་རེད་བསམ་གི་འདུག། ང་ཡིན་ན་ཟེར་ན་དྲང་མོ་བཤད་ཟིག་གི། འདིའི་སྒང་ལ་ང་ཚོ་བོད་པ་དེ་ཚོ་གི་དངོས་གནས་གི་རིག་པ་སྒྲིམ་ཆང་རྡོག་རྩ་གཅིག་སྒྲིལ་གྱིས་ནི་དངོས་གནས་གི་རྒྱབ་ལག་ལེན་དགོས་ཡ་ད་ང་ཡིན་ན་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག། དེ་འདི་ཙམ་པ་ལ་ང་དེ་མཐོང་ར་ང་སྐྱིད་པོ་བྱུང་མ་སོང་། སྐད་ཆ་དྲང་མོ་བཤད་ན་ང་བོད་པ་ཟིག་ཡིན་པའི་ཆ་ནས་དངོས་གནས་གི་དེ་རིང་གི་ནང་མི་དེ་ཡིན་ན་རེད། མིན་ན་དེ་གི་སྤུན་ཀྱག་དེ་ཚོ་བོད་པ་དེ་ཚོ་ལ་ང་རང་ཡིན་ན་སེམས་གཏིང་ནས། དངོས་གནས་ཀྱི་དེ་འདྲ་བྱ་ཡ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། ང་རང་འདི་ངོ་དེབ་འདི་བརྒྱུད་ཆང་ན་ངས་ཤེས་ཉིད་གྲོངས་སོང་། གང་ཡིན་ཟེར་ན་དངོས་གནས་ང་རང་བོད་པ་གཅིག་རེད། གཅིག་ནས་དྲང་མོ་བཤད་ན་ང་རང་ལས་འགུལ་སྤེལ་ནི་ཐབས་ཆག་གཅིག་རེད། དྲང་མོ་བཤད་ན་ར། ཡིན་ན་ཡང་དེ་འདྲའི་གི་ཅིག་རང་དབང་ལུང་པ་འདི་འདྲ་གི་ནང་ལོགས་ལ་རྒྱ་ནག་གི་ང་ཚོ་བོད་པ་འདི་ཚོ་ལ་ཅིག་ཞེད་སྣང་དང་འཚེར་སྣང་རུ་བསྐུལ་ཟིག་གི། ང་ཚོ་བོད་པ་མང་ཆེ་དྲང་མོ་བཤད་ན་མང་པོ་ཅིག་ཁུ་སིམ་སིམ་ལ་བསྡད་བསྡད་གི་འདུག། དེ་དངོས་གནས་ང་ཡིན་ན་ཞབས་འདྲེན་རེད་བསམ་གི་ཡོད། ང་རང་ཡིན་ན་དྲང་མོ་བཤད་ན་དེ་ཞིག་ཞབས་འདྲེན་རེད་བསམ་གི་ཡོད། བོད་པ་ཟིག་གི་སྐྱེ་བ་ལེན་ན་དྲང་མོ་བཤད་ཟིག་གི་རང་དབང་ལུང་པ་ལ་ང་ཚོ་ཅིག་བོད་པ་གི་ནང་ལོགས་ལ་ང་ཚོ་ཅིག་རྫིག་རྫིག་འགྲོ་གི་གི་འདུག། དྲང་མོ་བཤད་ན། ཅིག་བོད་པ་ཅིག་གི་ང་ཚོ་བོད་པ་གི་ནང་ཁུལ་ལ་ཅིག་ཞིག་གི་སྟག་དང་སེང་གེ་ནང་བཞིན་གི་ཅིག་གཅིག་གཅིག་ལ་རྫིག་རྫིག་འགྲོ་གི་ནི་ཅིག་རྫིག་པོ་འགྲོ་གི། རྒྱུ་ངོམ་ཡ་ད། འཇོན་ཐང་ངོམ་ཡ་ད། ཅིག་སློབ་སྦྱོང་ངོམ་ཡ་ད། ཅིག་དེ་འདྲ་རུ་དགའ་བོ་འདུག། ང་ཚོ་བོད་པ་དེ་ཚོ་ད་དེ་རིང་དངོས་གནས་དྲང་གནས་གི་འདི་འདྲ་གི་ཅིག་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་ནས་ཡིན་ན་རེད། དེ་རིང་གི་ད་དཔེ་བཞག་ན་ཇི་ནི་ཝ་གི་ནང་ལོགས་ལ་རྒྱ་མི་ཁ་ཤས་ཟིག་ཡོང་ནས་བོད་པ་དེ་ཚོ་ལ་ག་ཚོད་རྫིག་རྫིག་བྱེད་གི་འདུག། སྐད་ཆ་བཤད་སྟངས་དེ་ན་ང་ཚོ་བོད་པ་དེ་ཚོ་རྒྱ་ནག་གི་ནང་རྒྱ་ནག་ལ་ཡོད་རྒྱུ་འདྲ་བོ་བྱས་ནས་ཁོང་ཚོ་གིས་རྫིག་རྫིག་གཏོང་གི་འདུག། དེ་ཚོ་ལ་ཁྱོད་རང་ཚོ་ལ་ཅིག་ཚོར་བ་འདྲ་བོ་དང་དེ་འདྲ་ཅིག་བསམ་བློ་འདྲ་བོ་སླེབས་གི་འདུག། ང་སྐད་ཆ་དྲང་མོ་བཤད་གི་ཡོད་ད། དེའི་སྐོར་ལ་ང་ད་རེས་ང་ཐམ་ཆུ་ཚོད་1-2་ལ་བསམ་བློ་བཏང་ཡིན། ཇོ་བོ་རིན་པོ་སེམས་གི་ནང་ཅིག་བསམ་བློ་འདྲ་མང་པོ་འཁོར་བསྡད་གི་འདུག། དྲང་མོ་བཤད་ན་ང་འདྲ་ཟེར་ན། ཁྱེད་རང་ཚོ་གཅིག་པ་ཡིན་གྱི་རེད། ད་ཚང་མ་ངས་ཤེས་ཐུབ་གི་མ་ར། ཁྱེད་རང་ཚོའི་སེམས་ཀྱི་ནང་ག་རེ་དྲན་གི་ཡོད་མེད་དེ་འདྲ་ངས་ཧ་གོ་གི་མ་ར། ཡིན་ན་ང་རང་གི་སེམས་ཀྱི་ནང་ཅིག་བཟོད་གི་མི་འདུག་དྲང་མོ་བཤད་ན་ང་རྒྱ་མི་ལ་རྩ་བ་ནས་དགའ་བོ་མེད་ར། ཁྱེད་རང་ཚོ་འདི་དགའ་བོ་ཡོད་རྒྱུ་མ་རེད། ཡིན་ན་འདི་གི་ང་དངོས་གནས་དྲང་གནས་གི་ཨ་ཧ་ཧ་ནས་བསམ་གི་འདུག་ར། དྲང་མོ་བཤད་ན་ར། དེ་གི་ཁྱེད་རང་ཚོ་ནས་འདི་འདྲ་གི་ཚིག་ཚོར་བ་འདྲ་བོ་ལས་གི་འདུག་སྐད་ཆ་དྲང་མོ་བཤད་ན། ང་ཚོ་གི་ད་དེ་རིང་ཅིག་དཔེ་བཞག་ན། བཙན་བྱོལ་ལུང་པ་གི་ནང་ལོགས་ལ་ཅིག་ཆོལ་ཁ་ཆོས་ལུགས་གི་ད་རྩོད་པ་རྒྱག་ཡ་འདྲ་བོ། ད་ཅིག་བོད་གཞུང་ལ་ཅིག་ཁ་ཐུག་རྒྱག་ཡ་འདྲ་བོ། ད་ཅིག་འདི་འདྲ་འགྲིག་མི་འགྲིག་འདྲ་བོ་བྱ་ཡ་ལ། ཏིས་ཅིག་ན་ཅིག་དངོས་གནས་དྲང་གནས་གི་ཁྱབ་བསྒྲགས་བྱ་ཡ་དཔེ་ངན་པ་འདུག་ང་ཚོ་བཙན་བྱོལ་ལུང་པ་གི་ནང་ལོགས་ལ་སྤྱི་ཚོགས་དྲ་རྒྱ་གི་ཐོག་ཡིན་ན་རེད། ག་རེ་ཐོག་ཡིན་ན་དཔེ་མང་པོ་དང་། ད་དེ་རིང་གི་འདི་འདྲ་གི་རྒྱ་ནག་གི་མི་ཁ་ཤས་བུ་མོ་གསུམ་དང་བུ་གཅིག་འདུག་བི་ཌིའོ་ནང་འདི་འདྲ་ཡོང་དུས་ད་ང་ཚོ་བོད་པ་འདི་ཚོ་ལ་ག་ཚོད་མཐོང་ཆུང་གཏོང་གི་འདུག་དྲང་མོ་བཤད་ན། དེ་འདྲ་མཐོང་ཆུང་གཏོང་གི་གཏོང་གི་ང་ཚོ་རང་གི་ལུང་པ་ལ་བོད་པ་འདི་ཚོས་དངོས་གནས་དྲང་གནས་མགོ་སྒུར་ནས། རྒྱ་མི་ལ་མགོ་སྒུར་ནས་ང་ཚོ་སྐྲག་གི་འདུག་བོད་པ་ཡིན། ང་ཚོ་རྒྱ་མི་ལ་སྐྲག་གི་འདུག་ཟེར་བསྡད་ཀྱི་ཡིན་པ་དྲང་མོ་བཤད་ན། ང་དངོས་གནས་དྲང་གནས་སྐྱག་རྫུན་མེད་དེ་དེའི་སྐོར་ལ་ང་འདི་འདྲ་མཐོང་རང་སྐྱིད་པོ་མི་འདུག་དྲང་མོ་བཤད་ན། བོད་ཀྱི་ནང་ན་ད་ཡིན་པ་ཆ་བཞག་རྒྱ་ནག་དེ་འདྲ་མང་རེད། དམག་ཡོད་རེད། འདྲ་མི་འདྲ་ཡོད་རེད། ཡིན་ན་ད་ང་ཚོ་རང་གི་ལུང་པ་གི་ནང་ལོགས་ལ་དྲང་མོ་བཤད་ཚིག་གི་རྒྱ་ལ་ཁ་ཐུག་བཅག་མ་ཐུབ་པ་ད་འདི་འདྲ་བྱས་ནས་ཁུ་སིམ་སིམ་བསྡད་བསྡད་ན་ད་ཊམ་པ་སི་འདྲ་བོ་རེད་འདུག་དྲང་མོ་བཤད་ན། དེ་ཆོས་སུ་ང་མཐོང་གི་མི་འདུག་ང་སྐད་ཆ་དྲང་མོ་བཤད་གི་ཡོད་ད། ང་དེ་ཡག་པོ་ཞེ་དྲག་མཐོང་གི་མི་འདུག་དྲང་མོ་བཤད་ན། དེ་མ་གཏོགས་ང་ཚོ་བཙན་བྱོལ་ལུང་པ་ན་ཅིག་ཆུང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 ་ནས་འདི་འདྲ་རྙོག་དྲ་བཟོས་ཡོད་ན་ད་དཀོན་མཆོག་གསུམ་ཅིག་རྒན་རྒན་འདི་འདྲ་འགྲོ་བསྡད་འདུག་བོད་གཞུང་ལ་དངོས་གནས་དྲང་གནས་ཨ་རི་དང་ཁ་ན་ཌ་ཡུ་རོབ་འདི་འདྲ་ནས་དངོས་གནས་བོད་གཞུང་ལ་ཁ་ཐུག་བཅག་དགོས་ན་དཀོན་མཆོག་གསུམ་འགྲོ་སོང་འདི་འདྲ་གཏོང་གི་འདུག་གནམ་གྲུ་ནང་ཆུ་ཚོད་24་ལ་འཕུར་ནས་འགྲོ་གི་འདུག་བོད་གཞུང་གཏོར་དགོས་ན་རེད། བོད་གཞུང་ལ་ངོ་རྒོལ་རྒྱག་དགོས་ན་རེད། རྒྱལ་བ་རིན་པོ་ཆེ་དང་མི་རབས་རྒན་པ་གི་དཀའ་ལས་རྒྱག་རྒྱུ་འདི་ཚོ་ལ་ཅིག་དངོས་གནས་གི་གཏོར་བཤིག་འཐེན་ཡ་དང་ཅིག་དངོས་གནས་འདི་འདྲ་བྱ་དགོས་ན་ད་དངོས་གནས་ཁ་ན་ཌ་ཨ་རི་དང་ཡུ་རོབ་རིགས་ནས་དཔེ་དེ་གནམ་གྲུ་ནང་ང་རང་འགྲོ་སོང་གཏོང་ནས་ཅིག་ས་རྒྱ་གར་ལུང་པ་ལ་རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་ལ་དཀའ་ལས་རྒྱབ་བཞག་རྒྱུ་འདི་ཚོ་ལ་དངོས་གནས་འགྲོ་ཐུབ་གི་འདུག་ད་ང་ཚོ་གི་དངོས་གནས་ད་རེས་རྒྱ་ནག་གུང་ཁྲན་ཏང་གི་རྒྱ་ནག་གི་མི་དེ་ཚོ་གི་ང་ཚོ་གི་ཇི་ནི་ཝ་ཡུ་རོབ་གི་ནང་ལོགས་ལ་དངོས་གནས་གི་ག་རེ་ལབ་དགོས་རེད། བོད་པ་དེ་ཚོ་ལ་འདི་འདྲ་གི་སྐད་ཆ་ཅིག་རྫིག་རྫིག་འདྲ་སྐད་འདི་འདྲ་བྱས་ན་ཁྱོད་རང་ཚོ་ག་རེ་བསམ་གི་འདུག་དངོས་གནས་ང་སྐྱག་རྫུན་མིན་ད། ཁྱོད་རང་ཚོ་ག་རེ་བསམ་གི་འདུག་དྲང་མོ་བཤད་ན། ད་ང་ཚོ་བཙན་བྱོལ་ལུང་པ་བསྡད་རྒྱུ་བསྡད་དུས་ནས་བོད་པ་དང་འབུམ་གཅིག་དང་ཕྱེད་ཀ་ཅིག་ཡོད་རྒྱུ་ད་དེ་ཚོ་ག་རེ་ཅིག་བོད་གཞུང་ལ་ཁ་ཐུག་བཅག་ཡ་དང་ཅིག་ནང་འཁྲུག་རྒྱག་ཡ་དང་ནང་ལོགས་ཅིག་ཆུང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 ་དེ་ཚོ་ཆེན་པོ་བཟོ་ཡ་དང་དེ་ཚོ་ཡར་ཅིག་རྒྱ་ཆེན་པོ་གཏོང་ཡ་དང་། དེ་འདྲ་གི་ང་ཚོ་བཙན་བྱོལ་ལུང་པ་གི་བོད་པ་གི་མི་ཚེ་ལ་ཡ་ཅིག་ཡོད་ར། འདི་འདྲ་ནས་ཅིག་ནས་མི་ཚེ་རྫོགས་འགྲོ་ཡ་རེད། ང་ཕྱི་ད་འགོ་ཚུགས་གི་མི་འདུག་ང་སྐད་ཆ་དྲང་མོ་བཤད་གི་ཡོད་ད། ང་ཚོ་གི་བཙན་བྱོལ་ལུང་པ་གི་ནང་ལ་ཅིག་རྙོག་དྲ་འདྲ་བོ་ཆུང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 ་ནས་དཔེ་ཆེན་པོ་བཟོ་ཡ་ལ་དཔེ་ངན་པ་འདུག་ཡ། གཅིག་ལས་གཅིག་གི་དཔེ་དེ་རུ་གཅིག་ལས་གཅིག་གི་སྤྱི་ཚོགས་དྲ་རྒྱ་གི་ཅིག་ནོ་ལེ་ཇི་ཞིག་འདུག་ཅིག་ཤེས་ཡོན་དང་ཅིག་སྤྱི་ཚོགས་དྲ་རྒྱ་གི་ཊེག་ནིག་འདི་ང་ཚོ་ཡོད་ར། སོ་ཤལ་མི་ཌི་ཡ་གི་ཅིག་ངན་པ་འདུག་ཨ་ནི། ད་དངོས་གནས་དྲང་གནས་ད་རེས་ང་ཚོ་བོད་པ་འདི་འདྲ་ལ་དངོས་གནས་ཨ་འདྲ་རྒྱག་ཡ་ལ་ག་རེ་བྱེད་དགོས་རེད་ད་ང་ཚོ། ད་ང་ཚོ་བསམ་བློ་གཏོང་དགོས་ཡ་རེད་ཇོ་རིན་པོ། མ་རེད། ང་ད་དྲང་མོ་བཤད་ན་དེ་སུ་ཧོན་འདྲ་སོང་གི་འདུག་ང་སྐད་ཆ་དྲང་མོ་བཤད་གི་ཡོད་ད། དེ་རིང་གི་རྒྱ་མི་གི་དངོས་གནས་དྲང་གནས་གི་བུ་མོ་གསུམ་དང་ཕོ་གསར་གཅིག་འདུག་ད། ཁྱོད་དཔེ་དེ་བོད་པ་མ་རེད། ཁྱོད་དཔེ་དེ་ག་རེ་རེད། ཁྱོད་དཔེ་དེ་བོད་དེ་ག་རེ་རེད། བོད་དེ་ག་རེ་རེད། རྒྱ་ནག་གི་རེད་ཟེར་གི་འདུག་西藏还是这个中国人 ཅིག་ཅིག་ཅང་ཅང་ཟེར་ནས་དཔེ་གི་ཁྱོད་ཨ་འདྲ་བྱས་ཡོད་མ་རེད་ཟེར་ནས་དཔེ་དེ་འདི་འདྲ་སྐད་འབོད་རྒྱག་གི་འདུག་ཁོང་ཚོ་གིས། ང་ཚོ་རང་དབང་ལུང་པ་གི་དངོས་གནས་ཇི་ནི་ཝ་འདི་འདྲ་མི་མང་པོ་འདི་འདྲ་ཡོད་ས་ལ་ད་ལྟ་དཔེ་དེ་རྒྱ་མི་དེ་ཚོ་སུ་ར་ང་ཚོ་གི་བོད་གི་Tibetan flag ཡོད་ར་བོད་དར་འཕྱར་གི་འདུག་དྲང་མོ་བཤད་ན། ག་རེ་ཡིན་བསམ་གི་འདུག་ད་ཁྱོད་རང་ཚོ་བསམ་བློ་གཏོང་དང་། ང་ད་དེ་སྐོར་ལ་དངོས་གནས་བསམ་བློ་ནི་དཔེ་འཁོར་སོང་། སྐད་ཆ་དྲང་མོ་ཡིན་ད། ང་ཚོ་ཁུ་སིམ་སིམ་བསྡད་བསྡད་ན་འགྲིག་གི་མ་རེད། དྲང་མོ་བཤད་ན་ང་ཚོ་ཁུ་སིམ་སིམ་ཨ་འདྲ་བསྡད་བསྡད་ན་རྒྱ་མི་གི་ལག་ཆ་ཆགས་འགྱོ་ར། ད་དེ་རིང་ཁ་སང་ཡིན་ན་ད་རྒྱུན་ལྡན་འདྲ་བོ་རེད་འདུག་བོད་པ་དེ་ཚོ་ཅིག་ནང་ལོགས་ཅིག་རྙོག་དྲ་ཆུང་ཆུང་ཡིན་ན་དཔེ་ཆེན་པོ་བཟོ་ཡ་དཔེ་ངན་པ་འདུག་གཅིག་ལས་གཅིག་གི་དཔེ་དེ་རང་གཅིག་ངན་པ་འདུག་ད་དངོས་གནས་དྲང་གནས་གི་ཅིག་རྒྱ་མི་ཁ་ཐུག་ཆགས་ཡ་ཉུང་ཉུང་ཆགས་བསྡད་ཡོད་རེད། ད་དེ་རིང་འདྲ་བོ་ཡིན་ན་དེ་ད་ང་ནོར་མེད་ན་དེ་རིང་ཡིན་ས་ར། ཡུ་རོབ་གི་ཇི་ནི་ཝ་གི་རྒྱལ་སྤྱི་དེ་གི་ཁར་དེ་ནི་མཉམ་འབྲེལ་རྒྱལ་ཚོགས་གི་མདུན་དེ་ལ་དེ་འདྲ་བཟོ་དུས་འདུག་ད་ང་ཚོ་ག་རེ་བྱེད་དགོས་རེད། དྲང་མོ་བཤད་ན་རྒྱ་མི་དེ་ཚོ་ཡང་ན་ས་ར་བོད་པ་དེ་ཚོ་ལ་དེ་འདྲ་གི་མཐོང་ཆུང་གཏོང་ན་དེ་འདྲ་གི་རྫིག་རྫིག་ཁེལ་གི་འདུག་ད་ང་ཚོ་ག་རེ་བྱེད་དགོས་རེད། ད་ལྟ་བོད་པ་དེ་གི་ལབ་འདུག་དགེ་ལགས་དེ་གི་ཁོ་གི་བི་ཌི་ཡོ་ནང་ལབ་གོ་འདུག་ང་དེ་ངོ་དེབ་གི་ཡོད་སི་ཊོ་རི་ཡོད་དེ་སྒྲུང་བླུགས་ས་ཅིག་འདུག་ཆུ་ཚོད་24་དེ་གི་རེད། དེ་ནང་བླུགས་བཞག་ཡོད། ཁྱོད་རང་ཚོ་ཡག་པོ་ཅིག་ཉན་དང་། ཁྱོད་རང་ཚོ་གང་ཚེ་ཁོང་ཚོ་སྐད་ཆ་ག་འདྲས་བཤད་གི་འདུག་ཁྱོད་རང་ཚོ་རྒྱ་མི་སྐད་གོ་གི་ར། ཁྱོད་རང་ཚོ་རྒྱ་མི་སྐད་གོ་ན་ཡང་ཡག་པོ་ཅིག་ཉན་དང་། ག་ཚོད་ཟེར་ར་ས་རང་དབང་ལུང་པ་གི་ནང་ལ་དེ་འདྲ་གི་བརྡ་གཏོང་དགོས་རེད་ད། དེ་འདྲ་ཅག་མི་ཆགས་ཟིན་འདུག་གི་རྒྱ་མི་གི་རང་དེ་འདྲ་གི་ཁོང་ཚོ་གི་ང་ཚོ་བོད་རྒྱལ་ཁབ་ཆེན་པོ་གི་ཊི་བེ་ཊན་ཕ་ལེག་གི་དེ་ཨ་འདྲ་ཅིག་ཤར་པ་ཡིན་ན་རྒྱ་མི་གི་དངོས་གནས་གི་ཅིག་གི་ར་རྒྱ་ནག་གི་ཞེན་ཁོག་ཡོད་ནོ་དེ་ཟིག་སེམས་གི་ནང་གྲི་བཙུགས་ནོ་འདྲ་ཆགས་བསྡད་ཡོད། ད་རང་དབང་ལུང་པ་ད་བོད་གི་ནང་དེ་ཡིན་ད་ཡིན། ཁྱོད་རང་ཚོ་བསམ་བློ་བཏང་ད། དེ་ཡིན་དུས་ཙམ་པ་ལ་ངས་ལབ་པ་ནང་བཞིན་རེད། ཁྱོད་རང་ཚོ་གི་རྒྱ་མིའི་གཞུང་ཚབ་ཁང་གང་ཡིན་ན་ལན་ཁ་ན་ཌ་ལབ་གི་མེད་ད། རྒྱལ་ཁབ་གཞན་པ་གང་ཁྱོད་རང་ཚོ་ལས་འགུལ་སྤེལ་ད། བོད་རྒྱལ་ཁབ་ཆེན་པོ་གི་དར་ཡོད་ར། ཊི་བེ་ཊན་ཕ་ལེག་ཡོད་ང་ཚོས། བོད་རྒྱལ་ཁབ་ཆེན་པོ་གི་དར་བོད་དར་དེ་རང་རྒྱ་མིའི་གཞུང་ཚབ་ཁང་གང་ཡིན་ན་ཤར་ད། སེམས་གི་ནང་གྲི་བཙུགས་ནོ་འདྲ་ཡོད་ནི་རེད། སྐད་ཆ་དྲང་མོ་བཤད་ན། དེ་མ་ཟད་ཅིག་རྒྱལ་བ་རིན་པོ་ཆེ་དཔེ་དེ་རང་དངོས་གནས་དྲང་གནས་སྐུ་ཚེ་བསྐལ་བརྒྱར་བརྟན། ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་དེ་འདྲ་རྒྱ་བོད་ལ་རང་དབང་དགོས་ཡོད་འདྲ་བོ། Free Tibet འདྲ་རྒྱ་མི་གི་སེམས་གྲི་བཙུགས་ནོ་ནས་ནི་དེ་ཚོ་ང་ཚོ་བོད་པ་དེ་ཚོ་ཤེས་གི་མི་འདུག་དྲང་མོ་དེ་གི་རིན་ཐང་ཡོད་ར། དེ་གི་ཝེ་ལུ་ཡོད་ར། རིན་ཐང་དེ་ཧ་གོ་མི་འདུག་དེ་གི་རིན་ཐང་དེ་དཔེ་དེ་ཉུང་ཉུང་ཕྱིན་ན། བོད་པ་གི་ནང་འཁྲུག་རྒྱག་ཡ་དེ་ཆོལ་ཁ་ཆོས་ལུགས་རྩོད་པ་རྒྱག་ཡ་དེ་དཔེ་ཆེན་པོ་བཏང་རྒྱག་དགོས་ཡ་གི་ལས་ཀ་དེ་ང་ཚོ་རང་དབང་ལུང་པ་གི་ནང་བོད་པ་དེ་ཚོ་གི་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་དྲིན་གི་འོག་ལ་ང་ཚོ་འདྲེ་བདག་ལས་སྲིད་ནི་ཆ་ག་དངོས་གནས་དྲང་མོ་བཤད་ན་དེ་འདྲ་ཆགས་བསྡད་ཡོད་རེད། ནང་འཁྲུག་རྒྱག་ཡ་གི་མ་གཏོགས་ལས་ཀ་བྱ་ཐུབ་གི་ཡོད་མ་རེད། སྐད་ཆ་དྲང་མོ་བཤད་ན། དེ་ཐུབ་ན། དངོས་གནས་གཅིག་འཇོན་ན་ཐུབ་ན། ཁ་ཐུག་ལྕགས་ས་རང་ཆུ་ཚོད་24་སྒོ་ཕྱེ་བཞག་ཡོད་རེད། དེ་ཟེར་ན་ཁྱེད་རང་ཚོ་ཧ་གོ་འདུག་ཁ་ཐུག་ལྕགས་ས་ཟེར་དུས་ན་ང་ཚོ་ལ་དགྲ་བོ་གཅིག་མ་གཏོགས་ཡོད་མ་རེད། དགྲ་བོ་སུ་རེད། དགྲ་བོ་རྒྱ་ནག་དམར་ཤོག་གཞུང་རེད། རྒྱ་ནག་དམར་ཤོག་གཞུང་ཚོ་རྒྱལ་ཁབ་གང་ཡིན་ན་གཞུང་ཚབ་ཁང་རེ་རེ་ཡོད་རེད། རྒྱ་ནག་དམར་པོའི་གཞུང་གི་ཨ་ནི་སྐུ་ཚབ་ཟེར་ན་མགྲིན་ཚབ་ཟེར་ན་རེད། Chinese Embassy། དབྱིན་ཇི་སྐད་བཤད་ན་རྒྱ་ནག་དམར་ཤོག་གི་གཞུང་ཚབ་ཁང་གང་ཡིན་ན་ཡོད་རེད། དེ་ལ་ཁྱེད་རང་ཚོ་གི་སྐད་འབོད་བརྒྱབ་ན་ལས་འགུལ་སྤེལ་པ་ཡིན་ན། ཁྱེད་རང་ཚོ་རྒྱ་ནག་དམར་ཤོག་གཞུང་ལས་འགུལ་སྤེལ་གཅིག་པ་གཅིག་རྐྱང་རེད། ད་དྲང་མོ་བཤད་ན། ཁྱེད་རང་ཚོ་སྐད་ན་མྱི་མཐོང་གི་མེད་ན་སྐད་ཡོད་མ་རེད། ཁྱེད་རང་ཚོ་འདི་ག་ས་འདི་གི་རྒྱ་ནག་གཞུང་ཚབ་ཁང་ག་བ་ཡིན་ན། ད་ལྟ་འདི་གི་ང་ཚོ་སར་ཝེ་ལེན་སི་ཀེ་མ་ར་བཙུགས་འདུག་བི་ཌི་ཡོ་བཞག་བཞག་རེད། ད་ལྟ་འདི་ནང་རི་ཁོ་ཌི་བྱས་བསྡད་ཡོད་རེད། ཧ་གོ་སོང་། འདི་ནང་ཁོང་ཚོ་ལྟ་བསྡད་ཡོད་རེད། དེ་འདི་ཙམ་པ་ལ་ཁྱེད་རང་ཚོ་ཡིན་ན་བསམ་བློ་བཏང་སྟེ་དྲང་མོ་བཤད་ན། ང་ཚོ་ཚང་མ་གི་ཇོ་རིན་པོ་ས་ཆ་པོ་ད་དེ་རིང་ཁ་སང་འགྲོ་ཡིན་ན་བོད་པ་མང་ཆེ་ས་ཆ་ཁུག་ཀྱོག་ལ་བསྡད་བསྡད་འདུག་ས་ཆ་ཁུག་ཀྱོག་ལ་བསྡད་བསྡད་ན་ཆུ་དང་བ་དང་དཔེ་དེ་དཀྲོག་གཏམ་བརྒྱབ་ན། ནང་ཁུལ་ལ་ཅིག་ཁ་ཐུག་བཅག་ཡ་ན་འདི་འདྲ་ཅིག་ཁ་ཐུག་བཅག་སོང་ན། ཨ་ནི་དཔེ་དེ་ཞིག་མི་ཚེ་འགྲིག་སོང་འདྲ་བསམ་བསྡད་འདུག་དྲང་མོ་བཤད་ན་སྤྱི་ཚོགས་དྲ་རྒྱ་ནང་མང་པོ་མཐོང་ཡ་འདུག་དེ་འདྲ་ད་ཧང་སང་ར་སྐད་ཆ་དྲང་མོ་བཤད་ན་ང་ཚོ་ཡིད་མི་ཆེས་པའི་སྐད་ཆ་རེད། ང་ཡིན་ན་དྲང་མོ་བཤད་ཡིན་ད། ང་ཞིག་འཇོན་པོ་ཡིན། ཞིག་ཅིག་དཔའ་བོ་ཡིན། ཞིག་འདི་འདྲ་ལབ་གི་མེད། སྐད་ཆ་དྲང་མོ་བཤད། ང་འདི་འདྲ་ས་ནས་བསམ་གི་མེད། ཡིན་ན་ཡང་ངའི་མི་ཚེ་གི་འདི་ནང་ལ་ཁ་ཐུག་བཅག་དགོས་ས་རྒྱ་ནག་དམར་ཤོག་གཞུང་མ་གཏོགས་ང་མི་ཚེ་འདི་ནང་དགྲ་བོ་མེད། དྲང་མོ་བཤད་ན། ངའི་དགྲ་བོ་དང་པོ་རྒྱ་ནག་དམར་ཤོག་གཞུང་རེད། གཉིས་པ་ད་སུ་ཡིན་ཟེར་ན་ད་རྗེས་ནས་ལྟ་རྒྱུ་ར། རེད་མ་རེད། ད་ཡང་ང་གཅིག་མ་གཏོགས་མེད་ལབ་ན་ཡང་ཧ་གོ་མ་ར། ཡང་མ་ཡོང་བ། ཡང་དོན་དག་འདྲ་མི་འདྲ་ཡང་ཟེར་བ་ར་ཡང་ཧ་གོ་མ་ར། དྲང་མོ་བཤད་ཟིག་རེད་མ་རེད། ད་ལྟ་ཡིན་ན་ང་རང་མི་ཚེ་ནང་དངོས་གནས་དགྲ་བོ་གཅིག་དང་པོ་ད་ང་རྒྱ་ནག་དམར་ཤོག་གཞུང་ཡིན། དྲང་མོ་བཤད་ན་ར། ད་རྗེས་མ་བཟོ་ཡང་གཞན་པ་གཉིས་པ་སུ་ཡང་ཟེར་བ་ར་ཡང་མ་རེད། ད་ཡང་ང་བརྒྱ་ཆ་100་ང་མི་ཚེ་ནང་དགྲ་བོ་གཅིག་མ་གཏོགས་མེད་ལབ་བསྡད་ན་ཡང་འགྲིག་གི་མ་ར། སྐད་ཆ་དྲང་མོ་བཤད་ན་མ་རེད། དེ་འདི་ཙམ་པ་ལ་ཁྱོད་རང་ཚོ་ཡིན་ན་དངོས་གནས་ང་སྐྱག་རྫུན་མིན་ད། ང་ཁྱོད་རང་ཚོ་ལ་བསླབ་བྱ་རྒྱག་ནི་འདི་འདྲ་རྩ་བ་ནས་ལེན་པོ་ཡོད་མ་རེད། སྐད་ཆ་དྲང་མོ་བཤད་ན་ང་འཇོན་ཐང་དང་འདི་འདྲ་རྩ་བ་ནས་མེད། ཡིན་ན་ཡང་ང་རང་གི་དགྲ་བོ་འདི་སུ་ཡིན་པ་འདི་ངས་ཧ་གོ་གི་རེད་ད། ང་རང་གི་དགྲ་བོ་འདི་སུ་ཡིན་པ་ངས་ཧ་གོ་གི་རེད། ངས་རྩ་བ་ནས་ང་ནོར་གི་མ་རེད། ང་རང་དབང་ལུང་པ་བསྡད་བསྡད་ཡོད་རེད། མི་རབས་ངའི་སྐྱེ་བ་འདི་བོད་པ་གི་སྐྱེ་བ་ལེན་རེད། མི་ལུས་རིན་པོ་ཆེ་གསེར་རེད། དངོས་གནས་མི་ལུས་རིན་པོ་ཆེ་གསེར་དེ་དངོས་གནས་ག་བ་རེད་ལབ་ན། བོད་ཀྱི་ནང་གི་བོད་པ་དེ་ཚོ་རེད། བོད་ཀྱི་ནང་གི་བོད་པ་དེ་ཚོ་གི་དངོས་གནས་ཀྱི་མི་ལུས་རིན་པོ་ཆེ་དེ་འགྲོ་སོང་བཏང་ཆང་ན་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་སྲོག་བློས་བཏང་ཡོད་རེད། དེ་དངོས་གནས་ཀྱི་མི་ལུས་རིན་པོ་ཆེ་དེ་ནི་དེ་རེད། བཙན་བྱོལ་ལུང་པ་ན་མི་ཁ་ཤས་ཅིག་གིས་མི་ལུས་རིན་པོ་ཆེ་གསེར་རེད་གསེར་རེད་ཤིག་རྩ་ཆེན་པོ་རེད། རྩ་ཆེན་པོ་ད་རེད། ད་ཁ་ཤས་རྩ་ཆེན་པོ་ད་ཧ་གོ་གི་མ་རེད། སྦྱིན་བདག་རྐྱང་རྐྱང་དྲུག་ར་ཨ་ནི་མི་ལུས་རིན་པོ་ཆེ་ཡན་འཛིན་བསྡད་དེ་རེད། དེ་མི་ལུས་རིན་པོ་ཆེ་དེ་གོ་ཆོད་གི་བ་མ་རེད། ཁར་གྱི་གོ་ཆོད་གི་མ་རེད་ཟེར་ན་མི་ལུས་རིན་པོ་ཆེ་དེ་གི་བཙན་བྱོལ་ནང་གི་མི་ལུས་རིན་པོ་ཆེ་ཁ་ཤས་གི་སྦྱིན་བདག་དྲུག་ནི་འདི་ཚོ་ལབ་གི་ཡོད་ད། དེ་མི་ལུས་རིན་པོ་ཆེ་གསེར་ཆགས་གི་བ་མ་རེད། དེ་མི་ལུས་རིན་པོ་ཆེ་དེ་དངོས་གནས་བྱས་ན་དེ་ཁར་བྱས་ན་རྒྱ་ནག་གི་ལག་ཆ་ཆགས་བསྡད་ཡོད་རེད། དེ་གི་སྦྱིན་བདག་རྐྱང་རྐྱང་དྲུག་ནི་ར་བོད་པ་གི་དེ་སེམས་ཁམས་ལ་གནོད་པ་བྱེད་གི་རེད། བོད་པ་གི་ཀླད་པའི་ནང་ལ་བོད་པ་མང་ཆེ་གི་ཀླད་པའི་ནང་དཔེ་དེ་དཀྲོག་གཏམ་རྒྱག་གི་རེད། མིས་ཨིན་ཕོར་མེ་ཤིན་ལབ་གི་འདུག་ཆི་ད་པ་ད་ཅིག་རྫུན་མ་དེ་ཡིན་པ་འདྲ་ཞིག་གི་ཆི་ད་པ་ད་དཀྲོག་གཏམ་རྒྱབ། དེ་གི་ལས་ཀ་དེ་རྒྱ་མིའི་དགོས་ཡག་ལས་ཀ་རེད། རྒྱ་ནག་གི་འདི་འདྲ་བྱས་ན་ང་ཚོ་བོད་པ་བཙན་བྱོལ་ནང་པ་ལ་100000་དང་ཕྱེད་ཀ་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གི་འོག་ལ་ར་བོད་གཞུང་གི་འོག་ལ། བོད་པ་ད་བཙན་བྱོལ་ནང་མདོ་དབུས་ཁམས་གསུམ་གི་100000་དང་ཕྱེད་ཀ་ཟིག་གོ་ར། དེ་ཀླད་པ་ནང་ད་རྒྱ་མི་མི་མང་དབྱིན་ཇི་མ་ལ་བྷི་རེན་ཝ་ཤི་བྱེད་དགོས་རེད། མིན་པ་དེ་ཡིན་པ་དེ་བཟོས་ནས་དཔེ་དེ་རང་རྫུན་མ་དེ་འདྲ་བོ་འདྲ་བོ་བཟོས་བཞག་ཡོད་རེད། དེ་འདྲ་རྐྱང་རྐྱང་བྱེད་དུས་ན་དེ་རྒྱ་མིའི་དགོས་ཆགས་བསྡད་ཡོད་རེད། དེ་དངོས་གནས་ཀྱི་མི་ལུས་རིན་པོ་ཆེ་གསེར་མ་རེད། དེ་དྲང་མོ་བཤད་ན་དེ་སྦྱིན་བདག་དྲུག་ནི་ཆགས་བསྡད་ཡོད། སྦྱིན་བདག་དྲུག་ནི་ང་ཚོའི་བོད་པ་དེ་ཚོ་སེམས་ཁམས་ནང་མང་ཆེ་གི་སེམས་ཤུགས་ཆག་གི་བ་རེད། ང་སྐད་ཆ་དྲང་མོ་བཤད་དགོས་ད་སེམས་ཤུགས་ཆག་གི་བ་རེད། སེམས་ཤུགས་ཆག་སྟེ་ཨོ་ད་བོད་པ་དེ་སྤྱི་ཚོགས་དྲ་རྒྱ་དང་ཅིག་ལྟ་དེ་ཨོ་ད་བོད་པ་མང་བོ་ཞིག་འདི་རེད། ད་བོད་པ་དེ་ཚོ་ཚང་མ་ཅིག་འདི་རེད། སྡུག་ཅག་ཡིན་ས་རེད། ཚང་མ་བསམ་བློ་གཏོང་སྟངས་དཔེ་སྐྱོ་བོ་ཡོད་ས་རེད་བསམ་བསྡད་ཡོད་རེད། ཨ་ནི་ཨོ་ད་ང་ལས་འགུལ་སྤེལ་གི་མེད། ད་ང་བོད་རྒྱལ་ཁབ་ཆེད་ལས་ཀ་ཅིག་ཆོག་མི་འདུག་སྲིད་སྐྱོང་འདི་ཚོ་ལ་ཁ་གདོང་གི་འདུག་གཅིག་གཅིག་གཅིག་ལ་ཁ་གདོང་གི་འདུག་ད་ང་ཚོ་ད་མི་ཐེབས་ཆག་རེད། མི་དཀྱུས་མ་རེད། མི་གཅིག་ཉམ་ཆུང་རེད། ད་བོད་མི་རིགས་ཀྱི་ཆེད་དུ་ལས་འགུལ་འདྲ་སྤེལ་འདྲ་ཅིག་ཆོག་མི་འདུག་བསམ་བསྡད་ཡོད་རེད། ད་བོད་པ་འདི་ཚོ་དཔེ་ཞེད་སྣང་ཚ་བོ་འདུག་བསམ་ནས་མི་མང་ཆེ་ད་སྐྲག་བསྡད་ཡོད་རེད། དེ་འདྲ་བྱས་ནས་བོད་པ་ཚོ་སེམས་ཤུགས་ཆག་བསྡད་ཡོད་རེད། ང་སྐྱག་རྫུན་མིན་ད། དེ་བྱས་དུས་དཔེ་གཟབ་གཟབ་བྱེད་དགོས་རེད། ང་ཚོས་དེ་གི་ད་ལྟ་ལས་འགུལ་མི་མང་ཆེ་ལས་འགུལ་སྤེལ་ཐུབ་ཀྱི་མི་འདུག་དེ་རྒྱུ་མཚན་ཡོད་རེད། མང་ཆེ་ད་ཅིག་ལས་འགུལ་སྤེལ་ཆོག་མི་འདུག་བོད་པ་དེ་ཚོ་ང་དཔེ་ད་རང་སྲོག་བློས་བཏང་བཞག་ན་ཁ་གདོང་བསྡད་འདུག་བསམ་གི། ད་བོད་པ་དེ་ཚོ་ཅིག་དངོས་གནས་གི་ད་ལྕགས་སྡོང་འགྲོ་གདོང་པ་དེ་ལྕགས་ནང་བཞིན་ཆགས་འདུག་བསམ་ན་ནི་བོད་པ་སེམས་ཤུགས་ཆག་གི་རེད། ཅོག་རིང་པོ་ཡོད་རེད། ངས་སྐྱག་རྫུན་མེད། ང་སངས་རྒྱས་སྐྱབས་སེམས་ཤུགས་ཆག་གི་མ་རེད་ད། དཀོན་མཆོག་ཆག་གི་མ་རེད་ད། ང་བོད་པ་ཟིག་གི་བསད་བཞག་ན་མ་གཏོགས་ཡང་ང་སེམས་ཤུགས་ཆག་གི་མ་རེད་ད། དུས་ནམ་ཡང་ང་གནས་སྟངས་ག་འདྲ་ཟིག་གི་གནས་སྟངས་ཡོད་ར། ང་སི་ཊུ་ཨེ་ཤན་ཅིག་ཡོད་ར། ང་རང་གི་གནས་སྟངས་འདི་ཡག་ག་ཆགས་ན་རེད། སྡུག་ག་ཆགས་ན་རེད། རྐང་པ་ཆག་སོང་ན་རེད། ལག་པ་ཆག་སོང་ན་རེད། སྲོག་ཤོར་ན་ཤོར་རེད་མ་གཏོགས་གཞན་པ་ང་སེམས་ཤུགས་ཆག་གི་མ་རེད་ད། ཡང་ང་བོད་པ་ག་ཚོད་ང་ལ་ཅིག་འདྲ་མི་འདྲ་བཤད་ན་ཅིག་དཀྲོག་གཏམ་འདྲ་བོ་རྒྱབ་འདྲ་མི་འདྲ་བྱ་ནི་ཡོད་རེད། ད་100%་འདི་འདྲ་སུ་ཡོད་ཟེར་ནི་ངས་བཤད་ཐུབ་གི་མ་རེད། ཡིན་ན་ང་སེམས་ཤུགས་ཆག་གི་མ་རེད་ད། དཀོན་མཆོག་ཆག་མ་རེད་ད། ང་ག་རེ་ཆེད་དུ་ང་སེམས་ཤུགས་ཆག་གི་མ་རེད་ལབ་དགོས། ང་བོད་མི་རིགས་ཀྱི་ཆེད་དུ་ང་སེམས་ཤུགས་ཆག་གི་མ་རེད། ང་བོད་རྒྱལ་ཁབ་ཆེད་དུ་ང་སེམས་ཤུགས་ཆག་གི་མ་རེད། ང་རྒྱལ་བ་རིན་པོ་ཆེ་ང་སྲོག་གཏོང་ཐུབ་གི་རེད། ང་བོད་མི་རིགས་ཀྱི་ཆེད་དུ་ངས་ཚེ་སྲོག་གཏོང་ཐུབ་གི་རེད། ངའི་མི་ལུས་རིན་པོ་ཆེ་རྒྱལ་ཁབ་ཆེད་གཏོང་ཐུབ་གི་རེད་མ་གཏོགས། ངའི་མི་ལུས་རིན་པོ་ཆེ་འདི་བཙན་བྱོལ་ལུང་པ་གི་ཅིག་གད་སྙིགས་དང་བཙན་བྱོལ་ལུང་པ་དཀྲོག་གཏམ་རྒྱག་ཡ་དང་སྐྱག་རྫུན་བཤད་ན་འདི་འདྲ་གི་ཆེད་དུ་ད་ཕ་གཅིག་པ་འདི་ཟིག་གི་རང་སྐྱག་རྫུན་བཤད་ན་འདི་འདྲ་གི་རྐུབ་ལ་འཇུག་ནས་ངའི་མི་ལུས་རིན་པོ་ཆེ་བོད་པ་གི་ཆེད་དུ་བོད་པ་སྤྱི་ཚོགས་དཀྲུག་ཡ་གི་ཆེད་དུ་ངའི་མི་ལུས་རིན་པོ་ཆེ་ཅོག་རིང་པོ་འགྲོ་སོང་གཏོང་གི་མ་རེད། ངའི་མི་ལུས་རིན་པོ་ཆེ་ག་རེ་ཆེད་དུ་གཏོང་གི་རེད་ཟེར་ན། མི་རིགས་ཀྱི་ཆེད་དུ་གཏོང་གི་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་བདེ་སྡུག་གི་ཆེད་དུ་ངས་གཏོང་ཡ་གི་ང་ད་ལྟ་བ་ཆོད་སེམས་གཙང་མ་ཡོད། ང་སྔོན་མ་ནས་ཡོད། ད་ལྟ་ཡིན་ན་ང་ཡོད། རྩ་བ་ནས་ནི་ང་སེམས་ཆག་གི་མེད། དཀོན་མཆོག་མེད། མི་ཁ་ཤས་འདྲ་མི་འདྲ་བཤད་གི་འདུག་ང་ཡ་མེད། ང་སེམས་གི་ན་འཛིན་གི་མི་འདུག་ཕོག་གི་མི་འདུག་ང་ལ། དངོས་གནས་གི་ང་ལ་སྡང་པ་བལྟས་ནས་བཤད་ཐུབ་ནི་མི་འདུག་ད་ཆོ་མི་འདུག་རྒྱབ་ལོགས་གཅིག་གཅིག་མི་གཅིག་གཉིས་མི་གཅིག་15་ཟིག་གཅིག་དཀྲོག་གཏམ་འདྲ་བོ་རྒྱབ་དེ་དེ་ཚོ་ང་ཡ་མེད་རེད། ང་གཅིག་I don't care. ང་དངོས་གནས་གི་གཅིག་སངས་རྒྱས་སྐྱབས་ང་སྡང་པ་བལྟས་ནས་འོ་སངས་རྒྱས་སྐྱབས་གཅིག་གཅིག་གཅིག་ཁོ་ཚོ་ནང་མི་འདུག་འགྲོ་ཟེར་ན་འོ་ཡ་རྗེས་མི་ཟིན་སྐད་ཆ་བཤད་གི་ར། གཞན་པ་རང་གཅིག་རྒྱབ་ལོགས་གཅིག་རེད་ཤ་གཉིས་ར་རྗེས་མི་དེ་ཚོ་རང་ཆོ་ཡོད་མ་རེད། ཕན་ཐོགས་གི་མ་རེད། ང་དེ་རྗེས་མི་ང་ལན་རྒྱག་གི་མེད། དངོས་གནས་སྐྱག་རྫུན་མེད་ད། ང་སྤྱི་ཚོགས་འདྲ་མི་འདྲ་འདྲ་བོ་ཁ་ཤས་གཅིག་ཕེ་སི་བུག་གི་མེ་སེ་ཇི་དང་སླེབས་འདུག་ང་ད་ཅི་ཡ་བྱེད་གི་མེད། ཅོག་རིང་པོ་མེད། དེ་ཚོ་རང་སྣང་མེད་བཏང་བཞག་ཡིན། གཅིག་གཅིག་བྱས་ན་རྒྱ་མི་ཡིན་ཟེར་བ་ར། གཅིག་བྱས་ན་འདི་འདྲ་གི་མི་གི་སེམས་ཁམས་ལ་གནོད་པ་བྱེད་ཡ་གི་ཆེད་དུ་འདྲ་མི་འདྲ་བཟོ་གི་ཡོད་རེད། སྤྱི་ཚོགས་དྲ་རྒྱ་གི་ང་ཚོ་བོད་པ་རེ་ཟུང་ཨ་འདྲ་འདུག་སྤྱི་ཚོགས་དྲ་རྒྱ་གི་ནང་གཅིག་ཀོ་མེན་བཟོ་གི་ར། མཆན་འདྲ་བོ་དེ་འདྲ་ཏིས་རྒྱབ་དུས་གཅིག་དེའི་ཆེད་དུ་སེམས་ཁྲལ་བྱེད། དེའི་ཆེད་དུ་དཔེ་དེ་རང་གཅིག་དཔེ་དེ་ཊི་ཝི་ནང་ཡ་ལ་ན་རྩ་བ་ནས་ཨ་འདྲ་བྱ་ཡོད་མ་རེད་ད། རྩ་བ་ནས་ནི་སྤྱི་ཚོགས་དྲ་རྒྱ་གི་ཐོག་ཡག་པ་བྱས་ན་དགའ་དགོས་ཡ་ཡོད་མ་རེད། སྡུག་ག་བྱས་ན་དཔེ་དེ་རང་དངོས་གནས་དཔེ་དེ་ཉལ་ས་ལ་ཞིག་ན་དགོས་ཡ་ཡོད་མ་རེད། གང་ཡིན་ཟེར་ན་དུས་རྒྱུན་པོ་ལ་ཕྱི་དར་ཆག་རྒྱག་རྒྱུ་ཡོད་མ་རེད། སྤྱི་ཚོགས་དྲ་རྒྱ་གི་ནང་ནས་འདྲ་མི་འདྲ་ཡོད་རེད། དུས་རྒྱུན་པོ་ཕྱི་དར་ཆག་རྒྱག་རྒྱུ་ཡོད་མ་རེད། ང་སྐད་ཆ་དྲང་མོ་བཤད་དགོས་ད། དུས་རྒྱུན་པོ་ལ་ཆེད་དུ་ཁྱེད་རང་ཚོ་རང་སེམས་ཁྲལ་བྱེད་བསྡད་ན། དངོས་གནས་ད་དེ་བསམ་བློ་ཆུང་ཆུང་རེད། ང་སྐད་ཆ་དྲང་མང་ཆེ་འདི་འདྲ་འདུག་ཡུ་ཊུབ་འདི་འདྲ་ནང་ང་ཚོའི་བོད་པ་འདི་འདྲ་མང་པོ་འདུག་དྲང་མོ་བཤད་ན་ཨ། དེ་རྒྱུན་པོ་ག་ལ་ཅེས་སྤྲོ་ཡོད་མ་རེད། ང་སྐད་ཆ་དྲང་མོ་བཤད་དགོས་ད། གཙོ་བོ་ག་རེ་བྱེད་དགོས་རེད་ལབ་ན་ང་ཚོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་འགུལ་སྤེལ་དགོས་རེད། ལས་འགུལ་སྤེལ་ཆགས་ན་དངོས་གནས་གི་ད་དཔེ་བཞག་ན་ད་དེ་རིང་འདྲ་བོ་ཡིན་ན། སྐལ་བཟང་དུས་བཟང་ཞིག་སྐར་མ་ཡག་པོ་གི་ཉིན་མོ་རེད། རྒྱལ་བ་རིན་པོ་ཆེ་གི་ཨ་རི་གི་US་གི་gold medal་གི་ད་དངོས་གནས་གི་ད་ང་ཚོ་གི་ད་celebration་རེད་ད། The 18th་ར་US gold medal conferment to His Holiness the 14th Dalai Lama of Tibet བསྟན་འཛིན་རྒྱ་མཚོ། རྒྱལ་བ་རིན་པོ་ཆེ་ལ་དངོས་གནས་གི་གསེར་གི་ཨ་རིའི་གསེར་གི་རྟགས་མ་འབུལ་ནོ་གི་ད་དེ་རིང་ནས་ད་ཅིག་ང་ཚོ་སྐབས་18་ཡོད་ར། celebrate་18th་རེད་འདུག་དེ་འདི་ཙམ་པ་དཔེ་སྐལ་བ་བཟང་པོ་རང་སྐད་ཆ་དྲང་མོ་བཤད་ན། དེ་ངས་ད་རུང་གོང་ལ་བཤད་པ་ནང་བཞིན་རེད། ད་ལྟ་གི་བོད་པ་ཅིག་ཇི་ནི་ཝ་ལ་ཡོད་རྒྱུ་གི་ཁམས་པ་གི་ནང་མི་དེ་མི་དེ་ད་ཁམས་པ་རེད་ཤག་ཇོ་བོ་རིན་པོ་ཆེ་བོད་ནས་ལས་ཀྱི་ཟེར་ཧ་ཤེ་སྤྲེའུ་ཁམས་པ་ཚ་ཟེར་གི་དེ་སྒྲ་གདངས་དེ་ན་ངས་བརྒྱ་ཆ་100་ད་སྤྲེའུ་ཁམས་པ་ཟེར་རེད་བསམ་གི་འདུག་དེ་ད་འདི་ད་རེས་ཇི་ནི་ཝ་ལ་ཡོད་རྒྱུ་དེ་ཁོ་རྒྱ་མི་དེ་ཚོ་ཡོང་ན་དེ་འདྲ་གི་སྡུག་པོ་གཏོང་གི་འདུག་ང་ད་ཇོ་བོ་རིན་པོ་ང་གཟུགས་པོའི་ནང་རྩ་རྒྱག་གི་འདུག་ང་སྐད་ཆ་དྲང་མོ་བཤད་ཡིན་ད། ང་ཏང་གི་མཐོང་དུས་ནི་ང་མ་ག་སེམས་པ་སྐྱིད་པོ་བྱུང་མ་སོང་། ང་གཟུགས་པོ་སྲ་མཁྲེགས་བྱེད་གི་འདུག་དྲང་མོ་བཤད་ན་ང་འདི་འདྲ་ནང་མཐོང་ར་སྐྱིད་པོ་བྱེད་མི་འདུག་དྲང་མོ་བཤད། རྒྱ་མིའི་རང་དབང་ལུང་པའི་ནང་ནས་རྒྱ་མི་འདི་ཚོ་གི་བོད་པ་འདི་ཚོ་ལ་རྫིག་རྫིག་འགྲོ་འདི་འདྲ་སྐད་ནི་འདི་རྒྱུ་འདི་རྩ་བ་ནས་ནི་སྐྱིད་པོ་མི་འདུག་དྲང་མོ་བཤད་ན། ད་འདི་འདྲ་སྐོར་ལ་ང་ཚོ་བོད་པ་འདི་ཚོ་སྐད་ཆ་བཤད་ནི་ཡོད་མ་རེད། མི་ཤི་མདོག་མདོག་ཅིག་དེ་རེད། བོད་པ་མང་ཆེ་དེ་འདྲ་རེད། ཇོ་བོ་རིན་པོ་ཆེ་དེ་དངོས་ཡོད་གནས་ཚུལ་རེད་ད་ཡང་ར། ཁྱེད་རང་ཚོ་ང་ལ་དགའ་ན་དགའ་མ་དགའ་ན་ང་ཁྱད་པར་མེད་ད། ཡིན་ན་ངས་སྐད་ཆ་དངོས་གནས་བཤད་ཀྱི་ཡོད། དེ་འདྲ་སྐོར་ལ་བོད་པ་དང་སྐད་ཆ་བཤད་ནི་ཡོད་མ་རེད། མང་ཆེ་ཨམ་ཆག་མི་གོ་མདོག་མདོག་མིག་གིས་མི་མཐོང་མདོག་མདོག་ཅིག་དེ་རེད། ད་ཅིག་བཙན་བྱོལ་ལུང་པ་གི་ནང་གི་ཅིག་སྐད་སྙིང་འདྲ་བོ་ད་ཅིག་དཀྲོག་གཏམ་ད་ཅིག་ར། misinformation་ད་ཅིག་དཀྲོག་གཏམ་རྒྱག་དགོས་ཡ་འདྲ་བོ་ད་སྤྱི་ཚོགས་དཀྲུག་ཡ་འདི་འདྲ་ལ་དཔེ་ངན་པ་འདུག་ད་ཇོ་བོ་རིན་པོ་འདུག་ད་སྐད་ཆ་དྲང་མོ་བཤད་ཆུ་ཚོད་བཏང་དཔེ་ད་འདི་འདྲ་བྱེད་དུས་ན་བོད་པ་ལྟ་ནི་མང་པོ་ཡོད་ས་ར། དེ་ནས་ཅིག་ཡུ་ཊུབ་པར་འདི་ཚོ་ལ་སྐད་ཆ་མང་པོ་རག་གི་ཡོད་ས་ར། འདི་འདྲ་ནོ་མ་བྱེད་དུས་ད་ག་སེ་ཅིག་ང་བོད་པ་གི་ཆེད་དུ་ཤི་གི་ཡིན། ང་ཅིག་sacrifice་རྒྱག་གི་ཡིན་ཟེར་ན་ཅིག་ལྟ་ནི་ཡོད་ས་མ་རེད། བོད་པ་འདི་ཚོ་ཚོར་བ་ཡོད་ས་མ་རེད། ངས་ཨ་འདྲ་ལྟ་དུས་ན་ག་རེ་བྱས་ན་view་ཁྱད་པར་འདུག་ད་ཅིག་སྤྱི་ཚོགས་དཀྲུག་ཡ་འདྲ་བོ་ད་ཅིག་རྫུན་མ་འདྲ་བོ་འདི་འདྲ་བཤད་ཟིག་གི་བོད་པ་དེ་ཚོ་ཞིག་ལྟ་གི་འདུག་དེ་དེ་ཟིག་གི་མང་དཔེ་ཆ་བཟོ་གི་ཡོད་ཀྱི་ར། ཡུ་ཊུབ་པར་ད་སྤྱི་ཚོགས་དྲ་རྒྱ་ལ་ད་ཅིག་ནམ་རྒྱུན་བཟོ་དུས་སྤྱི་ཚོགས་དཀྲུག་དུས་ནས་འདི་ཚོ་གི་འདི་འདྲ་དཔེ་ཆ་བཟོ་གི་ཡོད་ཀྱི་ར། མ་གཏོགས་གཞན་པ་ག་རེ་བྱས་ན་ང་ཚོ་བོད་མི་རིགས་ཆེན་པོ་བརྒྱུད་དེ་ང་ཚོ་སྐྱབས་བཅོལ་ར། ང་ཚོ་ཚང་མ་སྐྱབས་བཅོལ་ར། ང་ཚོ་སྐྱབས་བཅོལ་ཡིན་དུས་སྐྱབས་བཅོལ་གི་ཆེད་དུ་སྐྱབས་བཅོལ་ནང་བཞིན་གི་ཕར་ལས་འགུལ་སྤེལ་དགོས་ར། སྐྱབས་བཅོལ་ནང་བཞིན་གི་ཅིག་སྐྱབས་བཅོལ་ཡིན་བསམ་ཡ་གི་དངོས་གནས་ཚོར་བ་དགོས་ར། སྐྱབས་བཅོལ་ཡིན་ན་སྐྱབས་བཅོལ་གི་ཁར་འགན་ཡོད་རེད། བོད་ལ་དཔེ་དེ་དངོས་གནས་རང་དབང་ཐོབ་ཡ་གི་ཡང་བསྐྱར་རྒྱལ་བ་རིན་པོ་ལ་གདན་འདྲེན་བྱེད་ཡ་གི་འགན་འཁྲི་དེ་ཡོད་ར་ཡ། དེའི་སྐོར་ལ་བསམ་བློ་ཞིག་ད་གཏོང་གི་མི་འདུག་དེ་མ་རེད། ད་ཅིག་དེའི་སྐོར་ལ་བཤད་ནི་དཔེ་ཉུང་ཉུང་འདུག་ད་100%་ཡོད་རེད་མ་རེད་མེད་གི་རྫོགས་གི་མེད། ད་ཡང་དཔེ་ཉུང་ཉུང་། ཧ་ཅང་ཉུང་ཉུང་རེད། ད་སྐད་ཆ་དྲང་མོ་བཤད་ན། དེ་དཔེ་དངོས་གནས་ང་སེམས་པ་དེ་སྐྱོ་གི་འདུག་སྐད་ཆ་དྲང་མོ་བཤད་ན་ར། ང་འདྲ་ཟེར་ན་གཟའ་ལྷག་དཀར་རེ་གི་རྒྱལ་བ་རིན་པོ་ཆེ་གི་བླ་གཟའ་བདུན་ཕྲག་གཅིག་གི་ནང་བླ་གཟའ་གི་བླ་གཟའ་རྫོགས་ར། རྒྱལ་བ་རིན་པོ་ལྷག་དཀར་གི་ཉིན་མོ་དེ་ལ་རང་རྒྱུན་ལྡན་གི་དཔེ་དེ་རྒྱ་མི་གཞུང་ཚབ་ཁོ་རྩ་བ་ནས་བཏང་པ་འཇགས་གི་མེད། སྐད་ཆ་དྲང་མོ་བཤད་ན། ང་འདྲ་གྱི་བསམ་བློ་བཏང་བྱས་ན་ད་ལྟ་བར་ལོགས་ལ་ཕལ་ཆེར་རྒྱལ་ཁབ་འདྲ་མི་འདྲ་ནས་ལྷག་དཀར་ལས་འགུལ་སྤེལ་ནི་འདི་འདྲ་ཡོད། ད་ལས་འགུལ་སྤེལ་ནི་འདྲ་མི་འདྲ་ཡོད་རེད། ཡིན་ན་ཁྲོ་རོང་ཁྲོ་འདྲ་བོ་གི་ང་ཚོ་གི་ལས་འགུལ་སྤེལ་ས་གི་རྒྱ་མིའི་གཞུང་ཚབ་ཁང་འདྲ་བོ་དེ་འདྲ་གི་དངོས་གནས་གི་རྒྱ་མི་གི་ལས་བྱེད་པ་ར། Chinese དངོས་གནས་ཁྲོ་རོང་འདྲ་བོ་Chinese like consulate གི་ད་Chinese official ཚོ་གི་ར། རྒྱ་ནག་དམར་ཤོག་གཞུང་གི་ལས་བྱེད་པ་དེ་ཚོ་གི་ནང་བཞིན་གི་ཁྱོད་རང་ཚོ་སྡང་པ་དང་སྡང་པ་དེ་འདྲ་ཐུག་ནི་དཔེ་དཀོན་པོ་རེད། དྲང་མོ་བཤད་ན་ཁྱོད་རང་ཚོ་སྤྱི་ཚོགས་དྲ་རྒྱ་དང་ཡར་མར་ལྟ་དེ་ཨ་རི་ན་སྤེལ་ནི་ཡོད་རེད། ཨིང་གི་ལན་ཌི་ཡོད་རེད། ཇི་ནི་ཝ་ད་ད་ཡོད་རེད། ཡིན་ན་མཐོང་གི་མ་རེད་ཁྱོད་རང་ཚོ། ང་ཚོ་འདི་ལ་སྡང་པ་དང་སྡང་པ་ཐུག་རྒྱུ་ཡོད་རེད། ལས་བྱེད་པ་དང་རང་དངོས་གནས་འགོ་ཁྲིད་དེ་ཚོ་སྡང་པ་དང་སྡང་པ་ཐུག་ནི་དཔེ་དེ་རང་ཅིག་དངོས་གནས་ཡོད་རེད། ཁྱེད་རང་ཚོ་ཡག་པོ་བྱས་ལྟ་དང་། ང་སྐད་ཆ་དྲང་མོ་བཤད་དགོས་ད། དེ་ཚིག་གི་མ་རེད། ཡར་མར་འགྲོ་ནི་མང་པོ་ཡོད་རེད། དེ་ཚོ་དཔེ་སྐྱ་སེ་མོ་ཚོ་རྒྱ་མི་དེ་ཚོ་ངས་ག་འདྲའི་བི་ཌིའོ་རྒྱག་གི་འདུག་རྒྱ་མི་གི་ལས་བྱེད་པ་དེ་ཚོ་ག་འདྲའི་ངས་བི་ཌིའོ་རྒྱག་ཁྱེད་རང་ཚོ་ལྟ་དང་། ད་དེ་རིང་ནང་བཞིན་གི་བོད་པ་རྒྱ་མི་གི་བོད་པ་དེ་ཚོ་གི་ཕི་ལེག་གི་བོད་པ་ཕི་ལེག་གི་འཕྲོག་ཡ་འགྲོ་བ་འདྲ་རྒྱག་གི་ཡོད་རེད། ང་ཚོ་གི་ད་དེ་འདྲ་རྒྱག་རེད། དེ་ང་ནི་ད་ལྟ་བར་ལ་རྒྱ་མི་གི་དཔེ་ཤི་ནོ་ཚ་བོ་འདྲ་བོ་དེ་འདྲ་རྒྱག་གི་མི་འདུག་ང་ཁྱོད་རང་གི་རྒྱག་གི་མི་འདུག་ཁྱོད་རང་ཚོ་བསམ་བློ་གཏོང་དང་། ང་2022ནས་2022ནས་འགོ་བཙུགས་ནས་2024བར་ལོགས་ལ་ 2022 23 24། ལོ་གསུམ་མ་ངི་ཁ་ན་ཌ་རྒྱལ་ཡོངས་ལ་ཨ་ནི་རྐང་འཁོར་བསྐོར་ནི། ང་ལོ་རེ་རེའི་ནང་རྒྱ་མི་གི་ཕི་ལེག་གི་དེ་མར་འཐེན་རེད། དེ་མ་ཟད་སོ་ཤལ་མི་ཌི་ཡའི་སྒང་ནས་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་ངས་རྒྱ་མིའི་ཨེམ་བྷ་སི་བཏང་ཡིན། ང་རེད་འདུག་རྒྱུ་དང་ང་ར་ཕ་བི་ཌི་ཡོ་ཚང་མ་ངས་བཏང་ཡིན། དེ་སྦས་དགོས་ཡ་འདྲ་ཡོད་མ་རེད། དེ་འདི་འདྲ་ལ་ཡོད་བོད་པ་ཚོ་བཙན་བྱོལ་ལུང་པ་གི་བོད་པ་འདི་ཚོ་ཡོད་ཁ་གཏོང་གི་རེད། ཁ་ཤས་གི་དགའ་གི་མ་རེད། རྒྱ་མི་གི་ཕི་ལེག་གི་འདྲ་བོ་དང་མར་འཐེན་ཨ་འདྲ་བྱས་ནས་ཡོད་བོད་པ་ཁ་ཤས་དཔེ་དང་སེམས་གི་ནང་གྲི་བཙུགས་ནོ་འདྲ་ཡོད་རེད། བོད་པ་ཚོ་ཅིག་དཔེ་ང་སྐད་ཆ་བཤད་ཤེས་གི་མི་འདུག་སྐད་ཆ་དྲང་མོ་བཤད་ན་གང་ནས་འགོ་བཙུགས་དགོས་ཤེས་ད་ཧ་གོ་གི་མི་འདུག་བཙན་བྱོལ་ལུང་པ་ནང་སྐད་ཆ་དྲང་མོ་བཤད་ད། སྐད་ཆ་ཅིག་དྲག་སྤྱི་ཚོགས་དཀྲུགས་ན་བཙན་བྱོལ་གི་བོད་པ་བོད་པ་གི་བར་ལ་འཁྲུག་པ་རྒྱག་ཡ་འདྲ་བོ་དང་འདྲ་མི་འདྲ་དཔེ་དགའ་གི་འདུག་ས་པོར་ཊི་ཡོད་ས་པོར་ཊི་ཡོད་ཟེར་ན་རྒྱབ་ལ། ད་རྒྱ་མི་དགའ་གི་མི་འདུག་ལབ་གི་འདུག་ཁ་ནས་ལབ་གི་འདུག་ར་མང་ཆེ། ཨ་ནི་རྒྱ་མི་གི་ཕི་ལེག་གི་མར་འཐེན་རེད། རྒྱ་མི་གཞུང་སམ་ག་གཏོང་ཨ། ཟླ་བ་ནས་ཟླ་བ་དཔེ་དེ་རང་ལས་འགུལ་སྤེལ་ནི་ས་ཆ་དཔེ་དེ་ངོ་མ་དཀོན་མཆོག་གསུམ་དཔེ་དེ། ངོ་མ་ཁ་ན་ཌ་རྒྱལ་ཡོངས་ལ་ནི་དྲང་མོ་བཤད་སྲིད་གི་ཨ། བོད་གཞུང་གི་འགོ་ཁྲིད་དེ་ཚོ་ཕེབས་ཡོད་མ་རེད། དེ་འདྲ་གི་ས་ཆ་ཁུག་ཀྱོག་ཁུག་ཀྱོག་གྲོང་གསེབ་གྲོང་གསེབ་རྐང་འཁོར་བསྐོར་ནི་རང་འདི་འདྲ་འདི་འདྲ་ཟླ་བ་གང་བ་ཟླ་བ་བཞག་ནི་འདི་འདྲ་འདྲ་བོད་དང་དྲིལ་བསྒྲགས་ཀྱི་རྒྱ་མིའི་གཞུང་ཚབ་ཁང་གི་རང་རྒྱ་མིའི་ཕི་ལེག་གི་མར་འཐེན་རེད། འདི་འདྲ་རན་པོ་འདི་འདྲ་བྱས་ནས་བོད་པ་ཁ་ཤས་དགའ་གི་མི་འདུག་ཇོ་རིན་པོ་ད་ག་རེ་བྱེད་དགོས་རེད། དྲང་མོ་བཤད་ན་ད་ག་རེ་ན་བྱེད་དགོས་རེད། ད་བཙན་བྱོལ་ལུང་པ་གི་བོད་པ་གསར་འབྱོར་དང་གཞིས་ཆགས་ཡིན་ན་རེད། ད་ཅིག་བཙན་བྱོལ་གི་བོད་གཞུང་ཁ་གཏུག་འདྲ་བོ་བཅག་དཔེ་བཞག་ན་ད་ཁ་ན་ཌ་ནས་ང་རྡ་རམ་ས་ལ་འགྲོ། བོད་གཞུང་ལ་སོང་ནས་ངོ་རྒོལ་རྒྱབ། སོ་སོ་གི་གཞུང་དེ་རྒྱལ་བ་རིན་པོ་ཆེ་མི་རབས་རྒན་པ་དཀའ་ལས་རྒྱག་རྒྱུ་གི་དཀའ་ལས་ད་ལྟ་བ་རྒྱབ་རྒྱུ་དེ་གི་དཀའ་ལས་རྒྱག་རྒྱུ་གི་རྒྱ་ནག་གཞུང་གི་གཏོར་མི་ཐུབ་རྒྱུ་གི་བོད་གཞུང་ལ་སོང་ནས་ད་ཁ་གཏུག་འདྲ་བཅག་ན་ཕལ་ཆེར་བོད་པ་མང་ཆེ་ང་ས་པོར་ཊི་བྱ་གི་ཡོད་རྒྱུ་རེད། དཔེ་ཡག་པོ་འདུག་སངས་རྒྱས་སྐྱབས་དཔེ་མི་སྲིད་ཡག་པོ་འདུག་ད་རྫུན་དག་འོ་རེད། ད་དཔེ་གནམ་གྲུ་ནང་ཆུ་ཚོད་24་འཕུར། ལི་ཁ་བཞག་ད་བོད་གཞུང་ལ་ཁ་གཏུག་འདྲ་བཅག་ན་བོད་པ་དེ་ཚོ་དགའ་གི་ཡོད་ས་རེད། ངས་ཡང་འདྲ་བསམ་བློ་བཏང་དུས་ད་འདི་འདྲ་ནོ་གྱིས་ན་དཔེ་ལྟ་ས་རེད། བི་ཌི་ཡོ་འདི་འདྲ་ཡོད། ད་སངས་རྒྱས་སྐྱབས་ཁྱོད་དཔའ་བོ་རེད། རྒྱན་པོ་རྫོགས་གི་ཡོད་ས་རེད། ངས་བལྟས་ན་འདི་འདྲ་ན་བསམ་དུས་ད་དེ་མོ་བྱས་ན་ད་བཙན་བྱོལ་གི་བོད་པ་གཞིས་ཆགས་ཡིན་ན་རེད། གསར་འབྱོར་ཡིན་ན་རེད། ཁ་ན་ཌ་སྐྱེས་ནོ་ཡིན་ན་འདི་དགའ་གི་ཡོད་ས་རེད། ངས་བལྟས་ན། ད་རྒྱ་གུང་ཁྲན་ཏང་ཁ་གཏུག་བྱས་ན་དེང་སང་བོད་པ་ཚོ་དགའ་གི་ཡོད་ས་རེད་བསམ་གི་མི་འདུག་ཇོ་རིན་པོ་ཆེ་ཟེར་མེད། བོད་པ་མང་པོ་ཞིག་དགའ་གི་རེད་ཡོད་ས་མ་རེད། ང་སྐད་ཆ་དྲང་མོ་བཤད་གི་ཡོད་ད། ང་སྐད་ཆ་འདི་བཤད་གི་གནད་འགག་ཡོད། དྲང་མོ་བཤད་ན། ང་སྐད་ཆ་འདི་ར། སུ་ལ་ཕོག་ན་རེད། སུ་ལ་དགའ་ན་རེད། ང་ཁྱད་པར་མེད། དངོས་གནས་ལ་ཡིན་ད། ང་སྐྱག་རྫུན་མིན་ད། ང་སྐད་ཆ་ཁ་རི་ཁ་ཐུག་ཡིན་ད་ཡང་ར། ངའི་སྐད་ཆ་འདི་དངོས་གནས་གི་ང་སྐད་ཆ་འདི་གནད་འགག་ཡོད། ཇོ་རིན་པོ་ཡོད། ཁྱེད་རང་ཚོས་གོ་བ་ལེན་ཐུབ་ན། ང་སྐད་ཆ་འདི་དཔེ་གནད་འགག་ཡོད་ར། ང་སྐད་ཆ་དྲང་མོ་བཤད་གི་ཡོད་ད། དཔེ་བཞག་ན། ད་ལྟ་གི་བཀྲ་མེད་ཀྱི་བར་ད་ལྟ་གི་འདི་སྐབས་འདི་ལ། ད་དངོས་གནས་དྲང་གནས་ཁྱེད་རང་ཚོ་བསམ་བློ་གཏོང་དུས་བཙན་བྱོལ་བོད་གཞུང་གི་མར་འདི་ཁར་འཛུགས་རེད། གཞུང་འབྲེལ་དང་མ་ཡིན་པའི་གི་ཚགས་པ་ཡིན་ན་རེད། ངོ་མ་ཆབ་སྲིད་ཀྱི་ལས་འགུལ་སྤེལ་ནི་ད་ལོ་གཅིག་30 40 50་གི་གཅིག་གཅིག་ལོ་20་གི་ད་ལོ་30 50་གི་པ་ཧི་སི་ཊོ་རི་ད་གཅིག་གཅིག་ཡོད་ཟིན་ན་དུ་ཟིན་ན་དེ་རིང་ཁར་སང་ལས་འགུལ་སྤེལ་ཐུབ་གི་ཡོད་མ་རེད། སྐད་ཆ་དྲང་མོ་བཤད་ན་ད་དེ་ནང་སུས་ལས་འགུལ་སྤེལ་ཐུབ་གི་ཡོད་རེད་ལབ་ན། བོད་རང་བཙན་སློབ་ཕྲུག་ཚགས་པ། གཞོན་ནུ་ཚགས་པ་རེད། གཞན་པ་དེ་ཚོ་ད་ཡོད་མ་རེད། ད་དྲང་མོ་བཤད་ན་སྤྱི་ཚོགས་ཞབས་ཕྱི་འདྲ་བོ་ཆགས་བསྡད་རེད། ད་དེ་འདྲ་བྱས་ན་ཁེ་བཟང་ཡོད་ས་ར། གཞན་པ་དངོས་གནས་ཀྱི་གཞུང་འབྲེལ་མ་ཚགས་པ་ཅིག་ཆབ་སྲིད་ལས་འགུལ་ཚགས་པ་ཡིན་ཚུལ་བ་ར། དངོས་གནས་བྱས་ན་ང་ཚོ་ལས་ཡག་རེད། ང་ཚོ་གི་སྒེར་གྱི་ལས་འགུལ་སྤེལ་གི་ཡོད་ར། ཨིན་ཌི་བི་ཇུ་ཨལ། དེ་ལས་གི་རུང་ཡག་གི་དེ་ལས་གི་རྒྱ་ཆེ་དཔེ་དེ་མི་འབོར་དཔེ་དེ་ཁྲི་ཕྲག་མང་པོ་ཡོད་ཚུལ་བ་ར། དཔེ་བཞག་ན་ཅིག་མེམ་བར་ཤིབ་ཟེར་གི་འདུག་ད་ཅིག་ཡོད་ར། དེ་འདྲ་མང་པོ་ཞིག་ཡོད་ཟེར་བ་ར། ད་སྐད་ཆ་བཤད་སྟངས་དེ་འདྲ་ཤེས་ན་ཚ་བོ་འདྲ་བཤད་ཀི་རེད། ད་ཡང་ཁྲི་གསུམ་ཡོད། ཁྲི་ལྔ་ཡོད། དེ་དཔེ་དེ་རུ་དེ་འདྲ་བཤད་ཀི་རེད། ཡིན་ན་ལས་འགུལ་རྒྱ་ནག་ལས་འགུལ་སྤེལ་ཐུབ་ཀི་ཡོད་མ་རེད། ད་དེ་རེད་ཀི། དེ་ཁྱོད་རང་ཚོ་བསམ་བློ་བཏང་སྟེ་དྲང་མོ་བཤད་ན། ད་ལས་འགུལ་སྤེལ་ན་ཁེ་བཟང་ཡོད་མ་རེད་བསམ་གི་ཡོད་ས་རེད། ངས་བལྟས་ན། དྲང་མོ་བཤད་ན་གཅིག་ནས་ཉེན་ཁ་ཡོད་རེད་བསམ་གི་ཡོད་ཀྱི་རེད། ངས་བལྟས་ན་ང་བསམ་བློ་གཏོང་སྟངས་འདི་འདྲ་མཐོང་གི་འདུག་ང་འདི་འདྲ་ཅིག་ང་ཚོར་ཐུབ་ཀྱི་འདུག་གང་ཡིན་ཟེར་ན། ངས་ད་ལྟ་བར་འདི་འདྲ་ལས་འགུལ་སྤེལ་གི་སྤེལ་གི་འདི་འདྲ་བྱེད་དུས་ན་ལས་འགུལ་སྤེལ་ན་ལས་སླ་མོ་མི་འདུག་དྲང་མོ་བཤད་ན་དམིགས་བསལ་གྱི་ཕྱི་རྒྱལ་ལུང་པ་ལ་ལས་འགུལ་སྤེལ་ན་རྩ་བ་ནས་ལས་སླ་མོ་མི་འདུག་དཔེ་འདྲ་བཞག་ར། རྒྱལ་བ་བསྟན་འཛིན་རྒྱ་མཚོ། ཁྱེད་རང་ཚོ་ང་དཔེ་ཅིག་འཇོག་གོ། ང་ཁར་སང་གི་འདི་གི་བདུན་ཕྲག་གི་ད་དེ་རིང་ཧྥ་རའི་ཌེ་དགོང་དག་ར། འདི་གི་བདུན་ཕྲག་གི་ལྷག་དཀར་གི་ཉིན་མོ། དྲང་མོ་བཤད་ན་ང་ལས་ཁང་འགྲོ་དགོས་བྱུང་སོང་། མན་ཌེ་འདི་ལ་ཧོ་ལི་ཌེ་ར། ཐེང་སི་གི་ཝིན་རེད། ཨ་ནི་ང་ཊུ་སི་ཌེ་ལས་ཁང་འགྲོ་ཡིན། ཨ་ནི་ལྷག་དཀར་གི་ཉིན་མོ་ད་ང་ལས་འགུལ་སྤེལ་བྱས་ན་ཨ་ནི་ང་དཀའ་ལས་ཁག་པོ་ཆགས་གི་འདུག་དྲང་མོ་བཤད་ན་ར། ནམ་རྒྱུན་ངའི་ལས་ཀ་དེ་ཚོ་བཞག་ནས་འགྲོ་གི་ཡོད། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དངོས་གནས་སོ་སོ་གི་ལུས་ཁ་ལུས་གཏོང་གི་སྤུས་ཆ་ལུས་གཏོང་བྱས་ནས་རང་དེ་འདྲ་ཞིག་འགྲོ་བསྡད་ཡོད། ད་འདི་ང་འགྲོ་མེད། དྲང་མོ་བཤད་ཚེ་ང་སྦྱིན་བདག་དང་ཅིག་ཡོད་ར་ལུས་ཁ་དེ་ཉན་མི་འདུག་ཨ་ནི་ཅིག་མང་བ་ཅིག་ན་ང་ལུས་ཁ་ལྷག་དཀར་ནས་ང་ལིང་གི་ལུས་ཁ་ལ་མ་སོང་ན་ང་ཐར་སི་ཌེ་ལུས་ཁ་སྤྲད་གི་མ་རེད། དེ་ནས་ཕ་རའི་ཌེ་སྤྲད་གི་མ་རེད། ཉི་མ་གཉིས་གསུམ་པ་དེ་འཕྲོ་བརླག་འོང་རྒྱུ་རེད། ཉི་མ་གཉིས་གསུམ་པའི་སྤུས་ཆ་མང་འཕྲོ་བརླག་འགྲོ་གི་རེད། དྲང་མོ་བཤད་ན། དེ་གི་ཉི་མ་དེ་ང་ཁར་སང་འདི་གི་ལྷག་དཀར་གི་ཉིན་མོ་དེ་ང་ཕྱི་རུ་འགྲོ་དགོས་ཟེར་ནས་ཞག་ཀ་འགྲོ་ནས་ཡོད་ས་རེད། ད་སློབ་མ་དེ་འདྲ་འདུག་ཨ་ནི་ང་ཕྱི་རུ་འགྲོ་དགོས་ཟེར། ཕྱི་རུ་ད་ང་ནང་ལས་ནི་དང་པ་དེ་ག་འགྲོ་རེད། ང་ད་བདུན་ཕྲག་གཅིག་ང་དང་པ་བྲིས་མེད་ར། ང་དེ་དུས་སུ་མར་བཅོས་མ་དུས་སུ་བསྡད་བསྡད་ཡོད། ང་ལུས་ཁ་ནས་བརྡབས་སོང་། ཝལ་ཟིན། ཨ་ནི་ང་ནང་ལས་གོམ་པ་ཟིག་བརྗེ་བོ་བརྒྱབ་ནས་འདི་ནས་ཅ་ལག་ཁུར། ད་ང་གཅིག་པོ་ར་ཅ་ལག་ཁུར་ནས་འདི་ནས་དཔེ་དེ་བཱས་གི་བཱས་ཡིན་ཁ་ཉན་མི་འདུག་དེ་ནས་འདི་ནས་སབ་ཝེ་ལན་སི་ཌོན་སབ་ཝེ་འགྲོ་དུས་ན་སབ་ཝེ་འགྲོ་དུས་དཔེ་འགོར་ཤི། སབ་ཝེ་ནས་ཧ་རི་རྒྱ་མིའི་གཞུང་མཚམས་ཁང་འགྲོ་དུས་ཆུ་ཚོད་4་དང་སྐར་མ་20་ད་དེ་འདྲ་ཟིག་རེད་ཤག་ཨ་ནི་འདི་ལ་བུ་མོ་ཁ་ཤས་ང་ཕོན་ལས་སོང་ཡ། དེ་རྗེས་ལ་མི་འདུག་ཉོ་ཅིག་ཁོང་ཚོ་འགྲོ་ཤག་དེ་ནས་ང་གི་ལིང་གི་དཔེ་འདི་འདྲ་བྱས་དུས་ཁྱོད་རང་ཚོས་བསམ་བློ་ཐོན། དེ་ནས་ནང་ལས་ཤོང་བསྡད་ཡ་རག་གི་མ་རེད། དངོས་གནས་གི་ང་བསམ་བློ་བཏང་ད་ཨོ། ཕྱི་རྒྱལ་ལུང་པ་ནས་ལིང་གི་དཔེ་ན་ཇོ་རིན་པོ་ལས་སླ་མོ་མི་འདུག་བསམ་སོང་། ང་དེ་སྔོན་མ་ནས་འདི་འདྲ་ཚོར་ད་ཚོར་སོང་། དྲང་མོ་བཤད་ན་ཨོ་འདི་འདྲ་ཅིག་ད་བོད་པ་དེ་ཚོ་ལིང་གི་དཔེ་གི་ཡོད་ས་མ་ར། ཨོ་འདི་དངོས་གནས་ཁེ་བཟང་མི་འདུག་བསམ་སོང་། ང་ཡོ། ང་ཁེ་བཟང་ཆེད་དུ། ང་ཁེ་བཟང་གི་ཆེད་དུ་རྩ་བ་ནས་ངས་ལས་ཀ་བྱ་གི་མེད་ད་ཡང་། དྲང་མོ་བཤད་ད། དེ་ཁྱོད་རང་ཚོས་ཧ་གོ་དགོས་དཔེ་གལ་ཆེན་པོ་རེད་ཡང་། ཁ་ཤས་ཕར་དཀྲོག་གཏམ་རྒྱག་གི་འདུག་ལབ་གི་འདུག་ཨོ་སངས་རྒྱས་སྐྱབས། ཁ་ན་ཌ་ལ་ལས་མེད་རེད། ལས་མེད་ཚགས་པ་རེད། ཁོ་ཁ་ན་ཌ་གཞུང་གི་ཕག་ཟ་བསྡད་ཡོད་རེད། ཁོ་ལས་ཀ་ཡོད་མ་རེད། ཁོ་ལས་མེད་རེད། ཨ་ནི་ཁོ་ལས་འགན་སྒྲུབ་སྤེལ་དེ་རེད། ཨ་འདྲ་ངོ་མ་ཨ་མདོ་ཁ་ཤས་ལབ་གི་འདུག་ལབ་སོང་། རྒྱལ་བ་རིན་པོ་ང་ཆ་འཛིན་མིན་ད། ཨ་འདྲ་ལབ་གི་འདུག་དེ་འདྲ་རྩ་བ་ནས་མ་རེད་ད་གྲོགས་པོ་ཚོ། ཁྱེད་རང་ཚོ་ཡིད་མ་ཆེས་ན་ར་ཡིད་ཆེས་དགོས་ད་མི་འདུག་ཡིད་མ་ཆེས་ན་ཁྱེད་རང་ཚོ་ངའི་སྦྱིན་བདག་ཉི་མ་ཆེན་ངོ་སྤྲོད་བྱེད་དགོས། བོད་པ་རེད། ང་ལྷག་དཀར་གི་ཉིན་མོ་ཆི་མི་ཆི་མ་ངས་བོད་མི་རིགས་ཀྱི་ཆེད་ལས་འགུལ་སྤེལ་ཡག་གི་ཆེད་དུ་ངས་དཔེ་ཆ་ག་ཚོད་ཟིག་བློས་གཏོང་བྱེད་གི་འདུག་ཁྱེད་རང་ཚོ་ཡག་ཧ་བྱས་ནས་ཁྱེད་རང་ཚོ་དངོས་གནས་ཞིབ་འཇུག་བྱས་ན་ཁྱོད་མི་བདེན་ན་ང་ཁྲོ་རང་ཁྲོ་བསྡད་བསྡད་ཡོད་ར། ང་སྐྱག་རྫུན་མིན་ད། དེ་དངོས་གནས་བྱས་ན་དེ་མ་ཁྱབ་དགོས་ད་མི་འདུག་ཡིན་ན་ཁ་ཤས་ཀྱིས་དཔེ་དཀྲོག་གཏམ་རྒྱག་གི་ཡོད་ས། ང་དང་པ་དེ་སྐད་ཆ་བཤད་གི་མི་འདུག་ད་ཡང་རྒྱབ་ལོགས་ལ་ཨོ་སངས་རྒྱས་སྐྱབས་ཀྱི་ཁོ་ལས་ཀ་ཡོད་མ་རེད། ཁོ་གཅིག་གཅིག་གཅིག་རེད་ཤག་ཁོ་ཉུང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 ་རེད་ཤག་དཔེ་ད་ཅིག་མི་སི་ཨིན་ཕོར་མེ་ཤན་སྤྲད་བསྡད་ཡ་ཅིག་ཡོད། བོད་པ་དེ་ཚོ་འདི་འདྲ་ལ་དཔེ་ད་དཔེ་ངན་པ་ཡོད་ས་རེད། འདི་འདྲ་བྱས་ན་དེ་བོད་རང་བཙན་ལེན་ཡ་དཔེ་ལས་སླ་མོ་ཡོད་ས་རེད། ང་སྐྱག་རྫུན་མེད། རྒྱབ་ལོགས་ལ་མེ་མདའ་རྒྱག་ཡ་ཅིག་ཡོད། ད་བོད་པ་དེ་ཚོ་བཙན་བྱོལ་ནང་པ་ལ་དཔེ་ཨང་དང་པོ་རེད་ཤག་ང་སྐྱག་རྫུན་མེད་ད། ཅིག་སྤྱི་ཚོགས་དཀྲུག་དཀྲུག་གཏོང་ཡ་ད་ཅིག་ཆོལ་ཁ་ཆོས་ལུགས་རྩོད་པ་རྒྱག་ཡ་དེ་འཇོན་པ་ད་བོད་པ་དེ་ཚོ་ང་སྐྱག་རྫུན་མེད་ད། ཧང་སང་ངན་པ་འདུག་དཀོན་མཆོག་གསུམ། ཁ་གི་གད་མོ་བཤད་ཡོད་ན་ར་དཔེ་མི་སྲིད་ཡག་པོ་འདུག་དཔེ་ཡག་པོ་འདུག་རྒྱབ་ལོགས་ར་མེ་མདའ་རྒྱབ་བསྡད་ཡ་ཅིག་རྒྱབ་ལོགས་ར་སྡུག་སྡུག་སྡུག་འཇོན་པ་བྱས་ན་ར་དཔེ་ངན་པ་འདུག་ང་སྐྱག་རྫུན་མེད་ད། རང་དང་པ་གསུམ་བཞི་དེ་འདྲ་འདུག་ད། དང་པ་གཉིས་ག་ཡིན་གྱི་དང་པ་གསུམ་བཞི་དེ་འདྲ་བོད་པ་དེ་ཚོ་དངོས་གནས་ཁ་དེ་ཨོ་བཀྲ་ཤིས་བདེ་ལེགས་ཆེན་པོ་ཡིན་ར། རྒྱབ་ལོགས་ལ་རང་ཕར་དེ་སུ་འགྲོ་ར། རྒྱབ་ལོགས་འདི་དེ་དཔེ་སྡུག་ཅག་རེད། ཁོ་གཅིག་གཅིག་རེད་ཤག་ཁོ་ལས་ཀ་ཡོད་མ་རེད། ཁོ་དེ་ལས་འགུལ་སྤེལ་སྤེལ་ཅིག་བོད་པ་དེ་ཚོའི་ལག་ནས་དཔེ་ཆ་འོ་སུ་ལེན་གི་ཡོད་ས་རེད། ཨ་འདྲ་ལབ་བསྡད་ས་ར་ཇོ་རིན་པོ། ང་སྐྱག་རྫུན་མིན་ད། དེ་དངོས་ཡོད་གནས་ཚུལ་རེད་ད། ཡང་ང་སྐད་ཆ་དྲང་མོ་བཤད་གི་ཡོད་ད། དེ་འདྲ་ར་རྩ་བ་ནས་བདེན་པ་མ་རེད། ཁྱེད་རང་ཚོ་མི་བདེན་ན་ཁྱེད་རང་ཚོ་ལྟ་ད། སྐད་ཡོད་མ་རེད། ཁྱེད་རང་ཚོ་གི་ར་དེ་འདྲ་བདེན་པ་ཡིན་མ། ཁྱེད་རང་ཚོ་ལོ་གཅིག་ལ་ཁྱེད་རང་ཚོའི་ར། ཁྱེད་རང་ཚོ་ག་ཟེ་ལས་ཀ་ཤག་ཁ་ཡིན་ན། ཁྱེད་རང་ཚོ་ལོ་གཅིག་ག་ཁྱེད་རང་ཚོ་ལྟ་ད། དེ་ནི་ཁྱེད་རང་ཚོ་ཧ་གོ་རེད། ལོ་གཅིག་ག་ཁྱེད་རང་ཚོ་གི་ལྷག་དཀར་གི་ཉིན་མོ་རྒྱལ་བ་རིན་པོ་ཆེ་ལ་ཁྱེད་རང་ཚོའི་དད་པ་ཡོད་རེད། ཡིད་ཆེས་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་རང་ཡིད་ཆེས་དང་དད་པ་ཡོད་བསམ་ན་ཁྱེད་རང་ཚོ་བོད་མི་རིགས་ལ་ལ་རྒྱ་ཡོད་བསམ་ན་ཁྱེད་རང་ཚོ་གི་ར། གལ་སྲིད་ཁྱེད་རང་ཚོའི་ལས་ཀ་ཤག་ཁ་རྒྱག་གི་ཡོད་ན་ལ་ཡིན་ད། ལོ་གཅིག་ད་ལོ་མང་པོ་སྐད་ཆ་མི་བཤད། ལོ་གཅིག་ཁྱེད་རང་ཚོ་རྒྱ་མི་གཞུང་ཚབ་ཁང་སང་སྐད་འབོད་རྒྱོབ་ད། དངོས་གནས་ཁྱེད་རང་ཚོ་གི་ཇོབ་ཡོད་ར། མོར་ནིང་ཤིཕ་ཡིན་ན་ལ་ཡིན་ད། ཤག་ཁ་གི་ལས་ཀ་ཡིན་ན་ཁྱེད་རང་ཚོ་ལོ་གཅིག་སེ་ཀི་རི་ཕའི་སི་བྱེད་ད། ག་ཚོད་ཁྱེད་རང་ཚོ་དཔེ་ཆ་ག་ཚོད་ཙམ་ཅང་རག་གི་འདུག་ག་ཚོད་ཙམ་དཀའ་ལས་འདུག་ག་ཚོད་ཙམ་ཀླད་པ་གཏོང་གི་འདུག་ག་ཚོད་ཙམ་ཤུགས་རྒྱག་གི་འདུག་ཁྱེད་རང་ཚོ་ལྟ་ད། ཁྱེད་རང་ཚོ་ཁ་ཤས་ལས་སླ་མོ་འདྲ་མཐོང་གི་འདུག་དྲང་མོ་བཤད་ན། གཅིག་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 ཁེ་བཟང་ཡོད་ས་རེད་གོ། གཅིག་གཅིག་གཅིག་ཁེ་བཟང་ཡོད་ས་རེད། གཅིག་ཏིས་ཏིས་ལ་ཁེ་བཟང་དེ་གཅིག་དེ་འདྲ་བཤད་བསྡད་འདུག་ཁེ་བཟང་དངོས་གནས་བཤད་ན་ང་ཚོ་བདའ་བསྡད་ཡོད་རེད། བོད་ནང་བོད་པ་དེ་ཚོ་བེད་སྤྱོད་བཏང་། ང་ཚོ་གི་དེ་དཔེ་དེ་རང་དབང་ལངས་པ་དང་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་ན་ང་ཚོ་ཆེ་ལྟ་བུ་ཕག་ཟ་བསྡད་ཡོད་རེད། སྐད་ཆ་དྲང་མོ་བཤད་ན་ཕག་ཟ་རྒྱགས་པ་ཆགས་བསྡད་ཡོད་རེད། ད་སྐད་ཆ་དྲང་མོ་བཤད་དགོས་ན་དེ་འདྲ་བཤད་ན་དགའ་གི་མ་རེད། ང་ཚོ་བོད་པ་དེ་ཚོ་དངོས་གནས་གི་ཡིན་པ་དེ་ཚོ་རེད། དེ་འདྲ་ཡིན། དེ་འདྲ་གི་མི་རབས་འོ་མི་རིགས་ཆགས་སོང་ན་དངོས་གནས་སྐྱག་རྫུན་མིན་ད་ཞབས་འདྲེན་རེད། རྩ་བ་དེ་ག་རེ་བྱེད་དགོས་རེད། ཁྱེད་རང་ཚོས་ལས་འགུལ་སྤེལ་དགོས་རེད། རྒྱལ་བ་རིན་པོ་ཆེ་ཁ་གི་རྒྱལ་བ་རིན་པོ་ཆེ་གསུང་ཡ་ཡོད་མ་རེད། རྒྱལ་བ་རིན་པོ་དགོངས་གཞི་རེད། སྒྲུབ་དགོས་རེད། ད་དེ་རེད། བོད་ནང་ལ་བོད་པ་དེ་ཚོ་གི་དགོངས་གཞི་དེ་སྒྲུབ་དགོས་རེད། ད་དེ་རྩེ་གྲ་རེད། ད་དེ་རེད། དེ་མིན་ན་ཅིག་སྤྱི་ཚོགས་མ་དཀྲུག་དེ་ཡག་ཤོས་རེད། ད་སྤྱི་ཚོགས་དེའི་གནོད་པ་བྱེད་ནི་ད་སྤྱི་ཚོགས་དཀྲུག་དཀྲུག་བཏང་ནི་ད་སྤྱི་ཚོགས་ལ་ཅིག་དཀྲོག་གཏམ་རྒྱག་ནི་དེ་ཚོ་ཁྱབ་བསྒྲགས་མ་བྱེད། དེ་ཚོ་ཁྱབ་བསྒྲགས་བྱས་ན་ད་དེ་དངོས་གནས་རྒྱ་མི་དགོས་ཡ་རེད། ད་ནང་ལོགས་ག་དཔེ་དེ་ཚང་མ་མགོ་ན་བསྡད་ཡོད་རེད། ད་ཨ་ནི་བོད་པ་མང་ཆེ་དེང་སང་ཡོང་གི་མི་འདུག་ལས་འགུལ་སྤེལ་ཡ་ལ། ཨ་ནི་མ་ཡོང་དུས་ཁོང་ཚོ་སེམས་ཤུགས་ཆག་གི་རེད། སྐྱོ་རུང་པོ་ཡོད་རེད། ང་མཚམས་མཚམས་ནས་ངོ་མ་དེ་འདྲ་བསམ་མྱོང་ཡོད། དངོས་གནས་ཨོ་ཧོ་ད་བོད་པ་དེ་ཚོ་ལས་འགུལ་སྤེལ་ས་དཔེ་ཉུང་ཉུང་འདུག་ཧ། རྒྱུ་མཚན་འདི་གི་དཀྲོག་གཏམ་རྒྱག་ནི་ད་འདྲ་མི་འདྲ་མང་པོ་བཤད་བསྡད་ནི་ཅིག་འདུག་དེང་སང་དེ་སློབ་སྦྱོང་ཡོད་ནི་དེ་ཚོ་སློབ་སྦྱོང་བྱས་ཐག་རིང་པོ་བསྡད་བསྡད་གི་འདུག་ཐག་རིང་པོ་བསྡད་བསྡད་དུས་ཨ་ནི་ད་དེ་བཙན་བྱོལ་གི་སྤྱི་ཚོགས་ཀྱི་ནང་སློབ་སྦྱོང་མེད་ནི་ད་དེ་ཚོ་ནང་ལས་ཨ་ནི་ཅིག་ཅིག་ཤེས་མདོག་མདོག་ཅིག་ཞིབ་འཇུག་ཅིག་ཡིན་གྱི་རི་སར་ཆི་ཞིག་ཅིག་ཡིན་གྱི་མོ་ཅིག་ཨ་ནི་ཅིག་བཤད་ཨ་ནི་མི་ཚང་མ་མགོ་ན་བསྡད་ཡོད་རེད། འོ་ད་ཆོ་མི་འདུག་ཨ་བསམ་བསྡད་ཡོད་རེད། ད་ཨ་ནི་སློབ་སྦྱོང་མེད་ནི་ད་ཨ་ནི་ཁ་གི་དེ་ཅིག་བཤད་གི་ར། ང་ཞིབ་འཇུག་བྱེད་རི་སར་ཆི་ཅིག་ཅིག་ཡིན། ད་ཅིག་ཞིབ་འཇུག་ཅིག་ནི་བ་ད་རང་འདི་མི་ཟིག་ཧ་གོ་སོང་། ཨ་འདྲ་སི་ཞིབ་འཇུག་ཅིག་ཡིན་ཟིན་ཨ་ནི་དཀྲོག་གཏམ་རྒྱབ་བསྡད་ཡ་ཅིག་ར། ཨ་ནི་ད་ཚར་རེད། དེ་ནི་ང་ཚོ་ད་མང་ཆེ་བ་ད་ལས་འགུལ་མ་སྤེལ་ཡ། ལས་འགུལ་མ་སྤེལ་མ་གཏོགས་ཆོ་མ་རེད། བོད་པ་དེ་ཚོ་ད་དཔེ་ལྕགས་སྡོང་ཡོད་རེད་ཟེར་གི་རེད། བོད་པ་དེ་ཚོ་དཔེ་ལས་འགུལ་མ་སྤེལ། ད་བོད་པ་དེ་ཚོ་དེང་སང་ཁ་གདོང་ཁྱོད་ག་ཚོད་སེ་ཀི་རི་ཕའི་སི་ལས་སྟངས་ཅི་བཞག་ན། ད་ཅིག་བོད་པ་དེ་ཚོ་གི་ཕྱི་ནང་ཡིག་འཇག་གི་འཛུགས་གི་རེད། སྐྱོ་རུང་པོ་འཛུགས་གི་རེད། ང་སྐྱག་རྫུན་མེད། ད་རུང་ང་སྐད་ཆ་དྲང་མོ་ཞིག་དགོས། ད་ང་དེ་འདྲ་མང་པོ་མྱོང་ཅིག་ཁ་ཤས་ཀྱི་དངོས་གནས་སེམས་གཏམ་བཤད་གི་ཡོད་ས་རེད། ཡིན་ན་ང་འདྲ་རྒྱག་གི་མ་རེད། ད་སེམས་ཤུགས་ཆག་གི་མ་རེད། ད་ང་དཀྲོག་གཏམ་རྒྱག་གི་མེད། ང་ཞིག་བོད་མི་རིགས་དང་རྒྱལ་བ་རིན་པོ་ཆེ་དང་བོད་ནང་བོད་མི་ས་ཡ་བདུན་གྱི་དེ་ལས་པ་ན་བཞག་ཆང་ན་ཤི་ཡང་རང་ཁ་ཐུག་ཁ་ཐུག་འདྲ་མེད་ཀ་ཁ་ཐུག་འགྲོ་བསྡད་ཡོད། ད་ཡང་དྲང་མོ་བཤད་ད་ང་ཡང་ཅོག་ཅོག་ད་དེ་འདྲ་འགྲོ་གི་མ་རེད། ད་ཡང་ང་ཞིག་བོད་མི་རིགས་དང་རྒྱལ་ཁབ་ཆེད་དུ་མེད་དུ་རང་ངོ་མ་ནང་བཞིན་ཡིན། དཀོན་མཆོག་ཡིན་ད། ང་སྐྱག་རྫུན་མིན་ད། ཁྱེད་རང་ཚོ་དཔེ་རྒྱུན་འགྲོ་བཞག་ན། ཁྱེད་རང་ཚོ་གི་ཅིག་སྐྱག་རྫུན་རེད་བསམ་ན་ང་ཁྱེད་རང་ཚོ་ར་ལུས་སྟོང་ཡོད་ར། ངའི་སེ་ཀི་རི་ཕའི་སི་ཡོད་ར། ང་མི་ལུས་རིན་པོ་ཆེ་འདི་ར་ལུས་སྟོང་བྱ་ཡི་གི་ང་ཚིག་ཁ་ཤས་བཤད་དགོས། ད་ག་དུས་བྱུང་རེད་ལབ་ན། 2018་གི་སྤྱི་ཟླ་དང་པོ་གི་ཚེས་པ། སྤྱི་ཟླ་དང་པོ་གི་ལྷག་དཀར་གི་ཉིན་མོ་ནས་འགོ་བཙུགས་ནས་ད་ད་ལྟ་བར་ལོགས་ལ། ཁྲོ་རོང་ཁྲོ་གིས་བོད་རང་དབང་གི་ཞི་བའི་ལས་འགུལ་སྤེལ་རེད། སྤེལ་དགོས་ཡ་གི་དགོས་པ་རྒྱུ་མཚན་རྒྱལ་བ་རིན་པོ་ཆེ་བོད་རྒྱལ་ཁབ་མི་རིགས་པཎ་ཆེན་རིན་པོ་ཆེ་གཙོས་པའི་ཆབ་སྲིད་གློད་གྲོལ་གཏོང་ཡ། ཨ་ནི་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱ་ཡ། འོ་དེ་རེད། དེ་ངའི་ད་མི་ཚེ་གི་དམིགས་ཡུལ་དེ་རེད། དེའི་ནང་ནས་གཅིག་དེ་ག་རེ་རེད་ལབ་ན། ཨ་ནི་ལ་མཐའ་མ་དེ་ག་རེ་ཟེར་ན། བོད་དོན་དྲིལ་བསྒྲགས། བོད་ཀྱི་ནང་གི་བདེན་པ་དེ་ཁྱབ་བསྒྲགས་འགྲོ་གི་ཡོད་མ་རེད། ང་ཚོའི་ལག་པ་ཨིན་ཕོར་མེ་ཤུན་འདི་འདྲ་རག་ན་ད་ང་ཚོ་གི་དྲིལ་བསྒྲགས་བྱེད་དགོས་འདི། འཛམ་གླིང་ལ་ཧ་གོ་དགོས་འཇུག་གི་དེ་ང་ཚོ་འགན་འཁྲི་རེད། བཙན་བྱོལ་ལུང་པ་གི་བོད་པ་ཟིག་ཡིན་པའི་ཆ་ནས་ཚང་མ་ལ་འགན་དེ་རེད། Raise awareness ཟེར་གི་འདུག The inside Tibetan situation. Inside Tibetan situation getting worse, develop day by day ཟེར་གི་འདུག་དཔེ་བཞག་ན་བོད་ནང་ལོགས་ཀྱི་ཛ་དྲག་གི་གནས་སྟངས་དེ་ཉི་མ་ནས་ཉི་མ་སྡུག་གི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 ་འགྲོ་གི་འདུག་དེ་ཨ་ནི། awareness ཟེར་གི་འདུག raise awareness ཟེར་ན་གཅིག་གི་ར་གོ་རྟོགས་སྤེལ་གི་ཡོད་ཟེར་བ་ར། ང་ཚོས་གོ་རྟོགས་སྤེལ་གི་ཡོད་ཟེར་བ་ར། འོ་དེ་རེད། ད་ང་ཚོ་གི་དམིགས་ཡུལ་གཅིག་དེ་རེད། དེ་འདི་ཙམ་དེ་ང་ཚོ་གི་འགན་རེད། ང་ཚོ་གི་our responsibility as a Tibetan. ང་ཚོ་བོད་པ་ཟིན་པའི་འགན་ཡོད་རེད། དེ་ང་ཚོ་གི་ད་དེ་རེད། ངའི་དམིགས་ཡུལ། དེ་ཡིན་དུས་ཙམ་པ་ལ་ངའི་ཁ་ཐུག་ཆགས་ས་རྩ་བ་ནས་ནོར་ཡོད་མ་རེད། རྩ་བ་ནས་ནོར་ཡོད་མ་རེད། ད་ང་མི་ཚེ་ནང་དང་པོ་མི་ཚེ་གི་ནང་ཁ་ཐུག་སུ་བཅར་རེད་ཟེར་ན་རྒྱ་མིའི་གཞུང་ལ་བཅར་རེད། ད་དེ་ང་རྩ་བ་ནས་ནི་ང་དཔེ་སྐྱིད་པོ་འདུག་སེམས་པ། ད་ང་མི་ཚེ་གི་ང་བོད་པ་ཟིག་སྐྱེ་བ་ལེན་རྒྱུ་གོ་ཆོད་རེད། ངའི་གོ་ཆོད་ཡོད་རེད། ད་དེ་རེད། ཅིག་དགའ་ན་རེད་དགའ། མ་དགའ་ན་མ་དགའ་རེད། བོད་པ་ཁ་ཤས་ཅིག་བྱས་ན་དགའ་གི་མ་རེད། རྒྱ་མི་ཅིག་བྱས་ན་རྒྱ་མི་ཤེས་སོང་། ཁ་ཤས་གཉིད་ཁུག་གི་རྒྱུ་མ་རེད། ང་སྐད་ཆ་དྲང་མོ་བཤད་དགོས་ད། ཨོ་རྒྱ་སངས་རྒྱས་རྒྱ་ཁ་ཐུག་རྩ་བ་ནས་འགྲིག་གི་མ་རེད། ད་འགྲིག་གི་མ་རེད། ནོར་འཁྲུལ་རེད་ཟོ་ཟེར་བ་རེད། བོད་པ་དེ་ཚོ་གི་ང་སྐྱག་རྫུན་མེད། རིགས་ཁ་ཤས་དེ་འདྲ་ཡོད་ས་རེད། རྒྱ་མིའི་རྫུས་དུས་ན་དཔེ་ད་དཀོན་མཆོག་ཚོ་ཁོང་ཁྲོ་ཟ་དེ་ཡ་ཅིག་དེ་རེད་ད། གཅིག་དེ་གི་ག་རེ་རེད་ལབ་ན། གཅིག་ག་རེ་རེད་ལབ་ན་ང་ཁྱེད་རང་ཚོ་ར་ལས་འགུལ་ད་ང་མང་པོ་སྤེལ་ཡོད་རེད་ར། ང་མ་རེད་ད་ང་རོགས་པ་མང་པོ་ཡོད་རེད་ཉོན་ཅིག་ར། ང་ཞིག་འཇོན་ཡོད། ང་དེ་འདྲ་མི་རྩ་བ་ནས་བསམ་གི་མེད། ཇོ་རིན་པོ་མེད། ང་ལས་འགུལ་སྤེལ་རོགས་མང་པོ་ཡོད། ཡིན་ན་ང་གཅིག་ང་ག་དུས་ལས་སྟངས་ཅིག་རེད་ལབ་དགོས། ང་དངོས་གནས་གི་བཙན་བྱོལ་ནང་པ་ནས་ངས་དེ་སུ་བོད་པ་དེ་སུ་རྒྱ་མ་འགྲོ་ན་རྒྱུ་ཁོག་ལ་དེ་སུ་བཅག་ཐུབ་སོང་ང་རང་གི། ང་རང་ཡིན་ན་ལས་སྟངས་ཅིག་ཡིན། དངོས་གནས་གི་ཅིག་ང་ཚོ་བཤད་ན་འདྲ་བོ་འདྲ་བོ་བཤད་གི་འདུག་ཅིག་བཤད་ན་ང་ཚོ་ཚང་མ་ཅིག་རྒྱལ་བ་རིན་པོ་ཆེ་གལ་ཆེན་པོ་རེད། རྒྱ་བོད་མི་རིགས་གལ་ཆེན་པོ། བོད་གི་བདེ་སྡུག་གལ་ཆེན་པོ་རེད། ཅེས་ཚང་མ་འདྲ་བོ་འདྲ་བོ་བཤད་བསྡད་གི་རེད། ང་ཅིག་ཤི་ཐུབ་ཀྱི་ཡོད་རྒྱུ། ང་ཅིག་རྦད་དེ་ལུས་བཏང་བྱ་ཐུབ་ཀྱི་ཡོད་རྒྱུ་ཚང་མ་ཁ་གཅིག་གྲགས་རེད། ཅིག་ང་ཚོ་འཐབ་རྩོད་པ་ཡིན་ན་རེད། ང་ཚོ་འགོ་ཁྲིད་དེ་ཚོ་ཡིན་ན་རེད། ཅིག་དངོས་གནས་དྲང་གནས་ཅིག་སུ་ཡིན་ན། མི་དཀྱུས་མ་ཡིན་ན། ག་དུས་བརྗེད་རེད་ཟེར་ན། 2019་གི། 2019་ཡོད་ར། ཆའི་ནི་སི་གི་ད་འདི་གི་ག་རེ། རྒྱ་ནག་གི་Chinese COVID-19་གི་སྐབས་སུ་རེད། 2019་གི་རྒྱ་ནག་གི་ནད་ཡམས་ཐེངས་དང་པོ་སླེབས་དུས་སྐབས་སུ་རེད། མི་དེ་ཚོ་ཕྱི་ལ་འགྲོ་ཐུབ་གི་མ་རེད། ཡིན་ན་ང་སངས་རྒྱས་སྐྱབས་ཀྱི་ཁྲོ་རོང་ཁྲོ་ནས་ར། ཁྲོ་རོང་ཁྲོ། ཁེ་ན་ཌ་ཁྲོ་རོང་ཁྲོ་གྲོང་ཁྱེར་གི་དྲ། གྲོང་ཁྱེར་འདིའི་ནང་ལོགས་ནས་ངའི་ལས་འགུལ་མཚམས་འཇོག་བྱས་མེད། ང་སྲོག་བཏང་ཡིན། ཇོ་བོ་རིན་པོ་ཡིན། མི་དེ་ཚོ་དཀོན་མཆོག་གསུམ། དཔེ་དེ་ཕྱི་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ང་སངས་རྒྱས་སྐྱབས་ཀྱི་ལས་འགུལ་ཁྲོ་རོང་ཁྲོ་གི་ལྷག་དཀར་འདི་ཡོད་ར། མཚམས་འཇོག་བྱས་མེད། རྩ་བ་ནས་བྱས་མེད། ད་ག་རེ་བྱས་ན་ངའི་སེམས་གཏིང་ནས་ང་བོད་མི་རིགས་ཀྱི་ལ་རྒྱ་ཡོད་རེད། ངའི་སེམས་གཏིང་ནས་ང་བྱ་བ་སྒྲུབ་ཀྱི་ཡོད། དེ་ལ་རྒྱུ་མཚན་ལ་བརྟེན་ནས་ར་ང་སངས་རྒྱས་སྐྱབས་ཀྱི་ང་མཚམས་འཇོག་བྱེད་ཀྱི་མེད། ངའི་མི་ཚེ་གི་ནང་ནས་ཁྱེད་རང་ཚོ་བདེན་དཔང་དགོས་ན་དེ་རེད། མི་དེ་ཚོ་ཕྱི་ལ་འགྲོ་ཐུབ་ཀྱི་མ་རེད། གང་ཡིན་ན་ཅིག་ངའི་ལས་འགུལ་སྤེལ་དུས་བོད་པ་མང་པོ་མཚམས་བཅད་དེ་ཕྱི་ལ་འགྲོ་ཐུབ་ཀྱི་མ་རེད། ང་སངས་རྒྱས་སྐྱབས་ཀྱི་ར་མཚམས་འཇོག་བྱས་མེད། ཁྱེད་རང་ཚོ་མི་རེ་ངའི་ཧྥེ་སི་བུག་གི་ནང་ངོ་དེབ་ནང་ཡོད་རེད། ཁྱེད་རང་ཚོ་ལྟ་དེ། ང་རགས་པ་འདི་འདྲ་ཡོད། ལས་འགུལ་སྤེལ་ར་ཁོང་ཚོ་རྩ་བ་ནས་ཡོང་གི་མི་འདུག་ཡིན་ད་ཡིན། སྙིང་རྗེ། ཁོ་རང་ཚོ་ཡིན་ན་ཁོ་རང་ཚོ་བསམ་བློ་གཏོང་སྟངས་ལོགས་པ་ཡོད་རེད། ཡིན་ད་ཡིན། ང་རི་སི་པེག་ཡོད། ང་གུས་ཞབས་ཡོད། སོ་སོ་གི་མི་ལུགས་རིམ་པས་སོ་སོ་བསམ་བློ་གཏོང་སྟངས་ལོགས་པ་རེད། ང་སངས་རྒྱས་སྐྱབས་ཀྱི་མཚམས་འཇོག་བྱ་གི་མ་རེད་དེ། སྲོག་ཤོར་ན་ཤོར་བསམ་སོང་། ངའི་མི་ལུས་རིན་པོ་ཆེ་བོད་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་སྲོག་ཤོར་ན་ཤོར། རྒྱ་ནག་གི་ནད་ཡམས་ཀྱིས་ང་བསད་ན་བསད། ང་འགྱོད་པ་མེད། ང་མེད་ནོ་གི་ང་བདེན་དཔང་དེ་ཡོད། རྒྱལ་བ་བསྟན་འཛིན་རྒྱ་མཚོ་དེ་བདེན་དཔང་རེད། ངས་ང་ཆང་ནས་ཐང་མེད། དེ་ངའི་བདེན་དཔང་རེད། ང་སྤོབས་པ་ཡོད། ཀུན་སྤྱོད་ཡོད། ང་སྤོབས་པ་བོད་ནས་སྐྱེ་རྒྱུ་གི་ང་སྤོབས་པ་དེ་ཡོད། ང་དྲང་མོ་བཤད་ན་ང་རང་དབང་ལུང་པ་བཏང་ན་ཉ་རྒན་ད་དཔེ་ཆ་ད་བཟོ་ཐུབ་གི་མི་འདུག་ད། སེམས་པ་སྐྱིད་པོ་འདུག་སེམས་པ་ག་རེ་ཞིག་སྐྱིད་པོ་འདུག་ལབ་ན། བོད་མི་རིགས་ཀྱི་ཆེད་དུ་ངས་ལས་ཀ་བྱ་གི་ཡོད། དེ་ང་དཔེ་སྐྱིད་པོ་འདུག་ང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་བོད་ནང་གི་ད་རྒྱལ་བ་རིན་པོ་ཆེ་དགོངས་གཞི་མང་པོ་ཡོད་རེད། ཚང་མ་ངས་སྒྲུབ་ཐུབ་གི་མ་རེད། ད་ཡིན་ན་ཡང་ངས་བོད་ནང་ལ་བོད་མི་ས་ཡ་གཅིག་གི་ཆེད་དུ་དྲང་མོ་བཤད་ན་ང་སངས་རྒྱས་སྐྱབས་བོད་ནས་སྐྱེས་རེད། ང་འབྲོག་ཕྲུག་ཟིག་རེད། ཡིན་ན་ང་ཁ་ན་ཌ་གི་འདི་མོ་གི་རྒྱལ་ཁབ་ཚད་ལྡན་ཟིག་ན་ཡང་ན་ད་ག་སེ་ངའི་མི་ལུས་རིན་པོ་ཆེ་ལ་ཡིན་འདི་རང་དབང་ཡོད་རེད། རང་དབང་རེད་ཟེར་ན་ཁུ་སིམ་སིམ་བསྡད་བསྡད་མེད། བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ། འཇོན་གི་རེད་ཟེར་ན་རེད། འཇོན་གི་མི་འདུག་ལབ་ན་རེད། ཡིན་ན་དགྲ་བོ་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ། བོད་ཀྱི་དམག་མི་སུ་ཡོད་རེད་ཟེར་ན་སངས་རྒྱས་སྐྱབས་ཡོད་རེད། ཨ་ནི་ངའི་ལས་ཀ་ལས་གྲབས་དུ་སུ་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས་ངས་ཉིས་སྟོང་ང་ལབ་སོང་། 2019་ལོ་ནད་ཡམས་ཀྱི་སྐབས་སུ་ལ་དེ་རེད། Chinese COVID-19་སྐབས་སུ་ལ། མི་དེ་ཚོ་རང་སྐད་གྲགས་ཅན་མི་མང་པོ་ཤི་གོ་རེད། འབུམ་མང་པོ་ཤི་གོ་རེད། ཡིན་ན་ང་སངས་རྒྱས་སྐྱབས་ཀྱི་དངོས་གནས་རྒྱལ་ཁབ་དང་མི་རིགས་ལ་བརྩེ་བ་ཡོད་རེད། རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་སེམས་ལ་ཡོད་ནོ་གི་དངོས་ཡོད་གནས་ཚུལ་འདི་ཡོད་རེད། དེ་གི་ང་མཚམས་འཇོག་བྱས་མེད། ང་ལ་ཡི་རག་པ་དང་འོ་ད་བུ་ཁྱོད་ན་གི་རེད། གཅིག་དེ་རྒྱ་ནག་ནད་ཡམས་ཁྱོད་ཚོ་གཅིག་བྱས་ན་དེ་རྒྱ་མིའི་གཞུང་ཚབ་ཁང་གི་མདུན་གི་དེ་ང་ཅ་ལག་འཇོག་ས་དེར་གི་ཅིག་ཁོང་ཚོ་ཅིག་མེད་འགྲོ་ཡོད། མེད་འགྲོ་འདྲ་ལས་གཅིག་བྱས་ན་དེ་ར་ལུག་ཤ་ཡོད་རེད། ལག་གི་གྷི་ལོབ་སི་གོན་དགོས་རེད། ག་ག་ང་དེ་འདྲ་རྣམ་རྟོག་མེད་ལ། ང་སངས་རྒྱས་དངོས་གནས་ཐུགས་རྗེ་ཆེ་ལ་ཡིན་ར། ང་རྣམ་རྟོག་མེད་ལ་ཡིན། ང་སངས་རྒྱས་དངོས་གནས་ལ་ཡིན་ད། ང་ཤི་སོང་དཔེ་སྐྱིད་པོ་འདུག་དངོས་གནས། ང་བོད་མི་རིགས་དང་རྒྱལ་ཁབ་ཤི་སོང་ན་ང་དཔེ་སྐྱིད་པོ་འདུག་ང་སེམས་གི་ནང་ལ་དངོས་གནས་ང་རང་ཡིད་ཆེས་ཡོད། ང་རང་གི་འགོ་བཙུགས་རེད། ངས་སྲོག་ཤོར་ན་འགྱོད་པ་མེད། ང་ངོ་མ་ལབ་སོང་། རྒྱ་གུང་ཁྲན་ཏང་གི་སངས་རྒྱས་སྐྱབས་བསད་སོང་ན་བསད་བཏང་ན་ཁོ་རང་ཚོ་ཁེ་བཟང་རེད། ཁོ་རང་ཚོ་ང་མ་བསད་ན་ཨ་འདྲ་བསྡད་བསྡད་ན་ང་རང་གི་གང་ཐུབ་ཐུབ་གི་ངས་རྒྱ་མིའི་དགྲ་བོ་ལ་ཁ་གཏད་བྱ་ཁ་རེད། འོ་དེ་ངའི་ལ་ཡིན་པ། དེ་འདི་ཙམ་པ་ལ་དངོས་གནས་ང་འགྱོད་པ་མེད། ད་ག་ནང་བཞིན་གི་གཉིས་པ་དེ་ག་རེ་ལབ་ན། ཁྲོ་རོང་ཁྲོ་ནས་ཁ་ན་ཌ་གི་རྒྱལ་ས་ཨོ་ཊ་ཝ། ཨོ་ཊ་ཝ་ནས་ཁྲོ་རོང་ཁྲོ། ཧར་སི་ར་ཀི་ལོ་མི་ཊར་ད་800 900 གོང་ནས་800 900་ཡོད་རེད། ཡར་མར་200 ཡར་འགྲོ་མར་རྐང་པ་བརྒྱབ་ན། 2020་ནས་2024་བར་ལ་འགྲོ་ཡིན། ལོ་བཞི་ལ་ཞི་བའི་གོམ་བགྲོད་འགྲོ་ཡིན། དེ་དུས་ངས་རྒྱ་མི་ད་གཞུང་ཚབ་གི་ག་ས་ག་ལ་ཡོད་ར། དེ་མ་ཡིན་པའི་2022་ནས་2024་བར་ལོགས་ལ། ཁ་ན་ཌ་རྒྱལ་ཡོངས་ལ་འཛམ་གླིང་གི་རྒྱལ་ཁབ་ས་ཆ་ཆེ་ཤོས་དེ་འཛམ་གླིང་གི་ཐོག་ནས་ར་ཤི་ཡ་རེད། ཨང་གཉིས་པ་ཁ་ན་ཌ་རེད། ས་ཆ་ལྕགས་ཀྱི་ཆེན་པོ་རེད། ཧང་སང་ས་ཆ་ཆེན་པོ་རེད། ས་ཆ་སྟོང་པ། ཨ་ནི་གཅིག་གཅན་གཟན་ཡོད་ས། འདྲ་མི་འདྲ་ཡོད་རེད། ཡིན་ན་ང་2022་ནས་འགོ་བཙུགས་ན་2024་བར་ཁ་ན་ཌ་རྒྱལ་ཡོངས་ལ་ལོ་རེ་རེ་ལ་ཟླ་བ་གསུམ། མཚམས་མཚམས་མ་ཟླ་བ་བཞི། སྔོན་ཐད་དེ་ནི་ཉི་མ་རྟག་པར་རྐང་འཁོར་བསྐོར་ན། སེ་གར་བཏང་ནི་རང་། ལྕགས་རྟ་གི་སྒང་ཡ་རང་ཟླ་གསུམ་བཞི་དེ་ར་ངལ་གསོ་མ་བརྒྱབ་བས་ནི། ད་གྲོང་ཁྱེར་རིགས་གི་ནང་ཐོན་ན་ཉི་མ་གཉིས་རེ་དེ་ར། དེ་འདྲ་ཆུང་ཆུང་ཅིག་ནི་རང་ཞིག་གྲོང་གསེབ་དང་གྲོང་གསེབ་བརྒྱུད་ནི། ཡིག་ཆ་ཁུར་ནི། སངས་རྒྱས་སྐྱབས་གྲོང་གསེབ་ཅིག་གི་ནང་འབྱོར་སོང་ན། ང་བུད་སོང་ན། ཨ་ནི་ཡང་མི་ཁ་ཤས་ཐུག་གི་མ་རེད། ཡིག་ཆ་ཡོད་ར་བོར་ཤོར་འཛུགས་ར་ང་ཚོའི་བོད་དོན་དྲིལ་བསྒྲགས་ཀྱི་ཡིག་ཆ། བོར་ཤོར་ཨ་འདྲ་ཁུར་ན། པཱ་ལགས་བརྒྱབ་ན་མཚམས་མཚམས་300་400བེག་གི་ནང་ཁུར་ན། ཨ་ནི་གྲོང་གསེབ་གྲོང་གསེབ་གི་ནང་ལ་གང་ཐུབ་ཐུབ་གི་ད་ཚང་མ་ད་ལུག་ཐུབ་གི་མ་ར། ཆུ་ཚོད་ཞིག་གཏོང་དགོས་ར། གང་ཐུབ་ཏུ་100་200་དེ་འདྲ་300་གྲོང་གསེབ་དེ་འདྲ་གི་མེལ་བོག་སི་ཁྱིམ་ཚང་རེ་རེ་སྒོ་ཁ་གི་ཡོད་ར། ང་ཚོའི་སྒམ་ཆུང་ཆུང་ཆུང་དེ་འདྲ་ནང་བླུགས། ཁ་ཤས་གི་དེ་སྒོ་ཁ་པཱ་ལགས་ལ་ཨ་འདྲ་ཅིག་བཞག་རྒྱལ་བ་རིན་པོ་ཆེ་དང་དེ་འདྲ་རྐྱང་རྐྱང་ཅིག་ནི་ར་དྲང་མོ་བཤད་ཚིག་གི་འགྲོ་ནི། ལོ་བཞི་གི་ནང་ར། ཁ་ན་ར་རྒྱལ་ཡོངས་ར་ལོ་ཚར་གསུམ། དེའི་ནང་ལོགས་ལ་ལོ་རེ་རེ་ལ་རྒྱ་ནག་དམར་པོའི་གཞུང་གི་ཧྥི་ལེག་ཡོད་ར། དཔེ་མཐོན་པོ་ཡོད་ར་དགུང་ལ་འཛེགས། དེ་རེད། རེད་ནི་མ་ཟད་རྒྱ་ནག་གཞུང་ཚབ་ང་བཏང་ཡིན། དེ་མ་ཟད་ང་བསྡད་ས་བསྡད་ས་བསྡད་ས་འདི་འདྲ་མང་ཆེ་ངས་ཐད་གཏོང་བྱེད་ཀྱི་ཡོད། ཁ་ཤས་ཐད་གཏོང་མ་བྱས་གཅིག་བྱས་ན་རྒྱ་མིས་ཁྱོད་ལ་བསྟན་ས་ཆ་ཁུག་ཀྱོག་ཁྱོད་སྲིད་ཀྱི་རེད་ལབ་ཀྱི་འདུག་ཁ་ཤས་སེམས་པ་དངོས་གནས་ཤེས་ཁོ་ར། ཡིན་ན་ང་རྩ་བ་ནས་སྐྲག་གི་མེད། ང་སོང་རྒྱུ་ང་ལ་ཡིན། ང་ག་དུས་ཤི་ཤི་ལ་ཡིན། རྒྱ་རྒན་ཞིག་གིས་ང་ཆུ་ཚོད་24་ང་བསྡད་དེ་ང་བསད་བཞག་ན་ང་འགྱོད་པ་མེད་ལེ། ངས་བོད་རྒྱལ་ཁབ་དང་མི་རིགས་ཞབས་ཕྱི་ང་སེམས་གཏིང་ནས་ང་ཁ་གིས་བཤད་ཀྱི་མེད་ད་ཡང་སེམས་གཏིང་ནས་ང་འགྱོད་པ་མེད། ཅེས་མི་ལུས་རིན་པོ་ཆེ་གཅིག་རེད། ལྕགས་མི་དེ་ན་ལོ་60་70་བསྡད་ཀྱི་མ་རེད། མི་ཚེ་རྫོགས་འགྱོ་རེད། སོ་སོ་གི་མི་ཚེ་མ་རྫོགས་བར་དུ་མི་རིགས་འདི་དཀའ་ངལ་འདི་སེམས་ལ་བཅངས་བཅངས་ནས་དངོས་གནས་ཉི་མ་ནས་ཉི་མ་བདུན་ཕྲག་ནས་བདུན་ཕྲག་ཟླ་བ་ནས་ཟླ་བ་ལོ་ནས་ལོ་ལ་དངོས་གནས་མི་རིགས་ཀྱི་བདེ་སྡུག་འདི་ཆེད་དུ་གང་ཐུབ་ཐུབ་ཀྱི་ཆུ་ཚོད་གཏོང་ཨེ་ཐུབ། དཀའ་ལས་རྒྱག་ཨེ་ཐུབ། དེ་འདྲ་གི་ཆེད་དུ་རུ་དངོས་གནས་ང་ད་འདྲ་བསམ། དེ་རིང་ངས་འདི་སྐད་ཆ་འདི་བཤད་དགོས་དེ་རྒྱུ་མཚན་དེ་གང་རེད་ལབ་ན། ད་དེ་རིང་བོད་པ་འདི་ཚོ་རྒྱ་མི་གི་སྡུག་པོ་གཏོང་གི་འདུག་ཡུ་རོབ་གི་ད་འདི་གི་མཉམ་འབྲེལ་རྒྱལ་ཚོགས་གི་ཇི་ནི་ཝ་གི་ནང་ལོགས་ལ་བོད་པ་འདི་འདྲ་དེ་འདྲ་གི་རྒྱ་མི་གི་སྡུག་པོ་གཏོང་གི་འདུག་དེ་འདྲ་ལ་ལྟ་ན་ང་སྐད་ཆ་དྲང་མོ་བཤད་ན་སྤྱི་ཚོགས་དྲ་རྒྱ་ང་ལྟ་བསྡད་ན་སྐད་ཆ་བཤད་ནི་མི་འདུག་ཨ་འདྲ་གི་ཐད་གཏོང་བྱས་ན་ཅིག་དངོས་གནས་གི་བརྗོད་གཞི་དེ་འདྲ་གི་ཊོ་པིག་གི་འདི་འདྲ་སྒང་ལ་བཤད་གི་མི་འདུག་དེ་གི་ང་དེ་ཡོད་ར་དྲང་མོ་བཤད་ན་ང་གཅིག་ནས་ང་དྲང་མོ་བཤད་ན་ང་ཚོ་བོད་པ་འདི་ཚོ་ཁྱད་མཚར་རུ་འདུག་བསམ་སོང་། ཁར་ཇི་ལབ་ན། སྤྱི་ཚོགས་དཀྲུག་ཡ་འདྲ་བོ་དེ་ཅིག་དཀྲོག་གཏམ་རྒྱག་ཡ་ལ་དཔེ་དེ་ཅིག་གཅིག་ལ་གཉིས་མེད་དེ་ཚང་མ་ཁྱབ་བསྒྲགས་བྱེད་བསྡད་ཀྱི་འདུག་ཨ་ནི་དངོས་གནས་ཀྱི་རྒྱ་མིའི་རང་དབང་ལུང་པ་གི་ནང་ལོགས་དང་མང་གཙོ་ལུང་པ་གི་ནང་ནས་རྒྱ་མི་འདི་ཚོ་ཡོང་ནས་བོད་པ་འདི་ཚོ་ཧྥི་ལེག་གི་འཇུས་ཨ་འདྲ་བྱ་ཡ་ཡོད་མ་རེད། ཨ་འདྲ་ཆི་ཨ་འདྲ་བྱ་ཡ་ཡོད་མ་རེད་ས་ར་རྫིག་རྫིག་གི་གི་འདུག་དེ་དངོས་གནས་ཀྱི་ཚེ་འདི་ག་རེ་རེད། བོད་གི་ནང་མི་འདི་ཚོ་ད་ཚ་རེད། ཁྱོད་རང་ཚོ་གི་དངོས་གནས་ལེ་པ་ནང་ར། རྒྱ་མི་གཅིག་གཉིས་དེ་ཡག་པོ་འདུག་རྩ་བ་ནས་བསམ་རྒྱུ་ཡོད་མ་རེད། རྒྱ་མི་འདི་ཚོ་ཡག་པོ་ཡོད་རེད། རྒྱ་མིའི་མི་ལས་ཁ་ཤས། ཡིན་ན་དངོས་གནས་ཀྱི་རྩ་བ་དེ་ལས་ཀྱི་ར། རྒྱ་རྒྱ་བོད་བོད་ཟེར་ནས་རྩ་བ་ལས་དུས་རྒྱ་མི་དེ་ཚོ་འགྱུར་གི་རེད། ཧ་གོ་སོང་། ཁ་གི་ད་གཅིག་གི་ང་ཚོ་ནང་པ་ཡིན་ཟེར་གི་རེད། གཅིག་གཅིག་བླ་མ་དད་པ་ཡོད་ཟེར་གི་རེད། ཡིན་ན་དངོས་གནས་ཀྱི་སྐད་ཆ་བཤད་ན་རྒྱ་མི་སྐད་རྒྱབ་ར། གཏིང་ཟབ་མོ་འགྲོ་གི་ར། རྒྱ་མི་ཡོད་མ་རེད། རྒྱ་མི་ཁོ་རང་ཚོ་ཁོ་རང་ཚོ་ཤག་རེད། ཧ་གོ་སོང་། དཀོན་མཆོག་རེད། ང་སྐྱག་རྫུན་མེད། དེ་གཅིག་ཏུ་ང་ཚོ་རྡོག་རྡོག་ཁ་རེ་བོད་པ་དེ་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། རྡོག་རྩ་གཅིག་སྒྲིལ་བྱེད། རྡོག་རྩ་གཅིག་སྒྲིལ་བྱས་ཏེ་རྒྱ་མི་དཔེ་སྐྲག་གི་རེད། ད་ད་ལྟ་འདྲ་བོ་ཅིག་ཆེད་དུ་སྤྱི་ཚོགས་ད་དཀྲོག་གཏམ་རྒྱབ། སྤྱི་ཚོགས་ནང་ལོགས་འདྲ་མི་འདྲ་རྟག་པར་བཤད་བསྡད་ཡ་བརྗོད་ར། དངོས་གནས་འདི་འདྲ་མ་བྱས་ད་བོད་མང་ཆེ་ཡག་པོ་ཆགས་གི་རེད། ང་ཚོ་བོད་པ་འདི་ཚོ་ད་རིག་པ་སྒྲིམ་དགོས་དངོས་གནས། དེ་འདྲ་གི་བོད་པ་ཡིན་ན་རེད། ཅིག་དཀྲོག་གཏམ་རྒྱག་འདི་རྐུབ་ལ་མ་རྒྱུག་ང་སྐྱག་རྫུན་མིན་ད། རྩ་བ་ནས་འདི་འདྲ་མ་རྒྱུག་དེ་འདྲ་རྒྱུག་ད་དངོས་གནས་ཡག་པོ་ཡོད་མ་རེད། ད་ཁྱོད་རང་ས་ཆ་ཁུག་ཀྱོག་ལ་འགྲོ་གི་རེད་ད། འདམ་གི་ནང་སྐུར་ད། ང་སྐྱག་རྫུན་མིན་ད། ང་ད་བསླབ་བྱ་རྒྱག་ན་འདྲ་ད་མ་རེད་ད། གཙོ་བོ་ཁྱེད་རང་ཚོ་ཁར་གྱི་བོད་མི་རིགས་ཀྱི་སུས་ལས་འགུལ་སྤེལ་གི་དེ་ལ་རྒྱབ་སྐྱོར་གྱིས། ཐུགས་ཁུར་གྱིས། དེ་ལ་འཛུལ་ཞུགས་གྱིས། ཆུ་ཚོད་གཏོང་། ད་དེ་རེད། དེ་ནང་བཞིན་གྱི་ཁྱེད་རང་ཚོ་ད་དཔེ་བཞག་ན་ད་དེ་རིང་། དཔེ་བཞག་ན་ར་དེ་རིང་ཁར་ཅིག་ལབ་ན། དེ་རིང་2025་གི་སྤྱི་ཟླ་10་པ་གི་ཚེས་པ་ད་18་ཆགས་བསྡད་ཡོད་རེད་ཕ་ཡུལ་ལ། དེ་རིང་གི་ཉིན་མོ་དེ་ལ་ང་ཚོ་གི་ལོ་རྒྱུས་ཀྱི་ཐོག་ནས། ཨ་ནི་རྒྱལ་གཅེས་དཔའ་མོ། བོད་པ་གི་བུ་མོ་ཐེངས་དང་པོ་ལ། ཨ་ནི་ང་ཚོ་བོད་རྒྱལ་ཁབ་མི་རིགས་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཟེར་ནས་གི་རང་སྲོག་བློས་གཏོང་རྒྱུ་རེད། དེ་རིང་རེད། དེ་རིང་གི་ཉིན་མོ་ཆགས་ད་2011་གི་ཨ་ནི་སྤྱི་ཟླ་10་པ་གི་ཚེས་པ་18་གི་ཉི་མ། བོད་གི་ནང་ལོགས་ནས། ཨ་ནི་ཨ་མདོ་རྔ་བ་ནས། ཨ་ནི་དགོན་པ་གི་ནང་ནས། ཨ་ནི་ད་ནི་ནེ་ནེ་ར་ད་འདི་གི་ཁར་ཟེར་ནི་རེད། ཉང་མ་མིག་དམར་ཆུ་ལེན་ནེ་ནེ་ར་ཟེར་གི་འདུག་ དེ་གི་དགོན་པ་རེད། ཨ་ནི་དགོན་པ་བསྟན་འཛིན་དབང་མོ་ལབ་རྒྱུ་རེད། ཨ་ནི་བོད་གི་ད་བོད་པ་170་མི་འདྲ་བཏང་ཡོད་ར། བུ་བུ་མོ་དེའི་ནང་ནས་ཐོག་དང་པོ་དེ་བུད་མེད་ཨ་ནི་རེད། བསྟན་འཛིན་དབང་མོ་ཟེར་རྒྱུ་རེད། ལོ་20་ཐམ་པ་རེད། ཨ་མདོ་རྔ་བ་ནས་རེད། 2011་གི་སྤྱི་ཟླ་10་པ་གི་ཚེས་པ་18་ཀྱི་ཉི་མ། ཨ་ནི་དེ་རིང་གི་ཉིན་མོ་དེ་མི་འདྲ་བཏང་ཡོད་རེད། དེ་ལ་ཁྱོད་རང་ཚོ་སྨོན་ལམ་རྒྱོབ། ལོ་20་ལབ་ན་སྤུ་གུ་ར། ད་ཁྱོད་རང་ཚོ་བསམ་བློ་ཐོངས་ཏེ། བོད་གི་ནང་མི་འདི་ཚོ་དངོས་གནས་གི་མི་ལུས་རིན་པོ་ཆེ། ད་ལོ་20་ཅིག་གི་བུད་མེད་དེ་འདྲ་མི་འདྲ་གཏོང་དགོས་རེད། ལོ་20་ལབ་ན་20 years, it's very young. དངོས་གནས་ཨ་ནི་ལོ་20་ཅན་སུ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཐོག་དང་པོ་རེད། དེ་འདྲ་གི་བུད་མེད་དེ་འདྲ་ལོ་20་ཅན་མི་འདྲ་གཏོང་ཐུབ་ཀྱི་ཡོད་རེད། ད་བོད་རྒྱལ་ཁབ་མི་རིགས་ཤིག་ད་ང་ཚོ་ད་གང་རྒྱག་དགོས་རེད། ཁྱོད་རང་ཚོ་བསམ་བློ་བཏང་སྟེ་ར། དངོས་གནས་ལ་སོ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 ་ལ་དྲི་བ་བཏང་སྟེ། སོ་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 ལ་དྲི་བ་བཏང་སྟེ་དེ་ནས་ཧ་གོ་ར། ངས་ག་རེ་བྱེད་གི་འདུག་ལས་ཀ་ཡག་པོ་བྱེད་གི་འདུག་མི་རིགས་ཀྱི་ཆེད་དུ་ག་རེ་བྱས་ཡིན། ལོ་རྒྱུས་ནང་ངོ་མ་ག་རེ་བྱས་སོང་། ད་ལྟ་ག་རེ་བྱེད་དགོས་འདུག་ད་ལྟ་མང་པོ་བྱ་ཡ་ཡོད་རེད། ཁྱོད་རང་ཚོ་དངོས་གནས་ད་ལྟ་ལེཊ་ཆགས་ཡོད་མ་རེད། ཁྱོད་རང་ཚོ་ལས་འགུལ་མང་པོ་སྤེལ་ཡོད་རེད། ལས་འགུལ་སྤེལ་དུས་ད་ཆ་ཤས་ལེན་ད་ཡག་པོ་ཡོད་རེད་བསམ་གི་འདུག་ང་དངོས་གནས་ལ་ཡིན་ད་ང་ཚོ་བོད་མི་རིགས་ལས་རྒྱུ་འབྲས་ཡོད་རེད། དེ་གི་ངས་ད་རུབ་དེ་བཤད་པ་རེད། གཞན་པ་དེ་ག་རེ་ལབ་ན། གཞན་པ་ངས་ཐུགས་རྗེ་ཆེ་ག་རེ་ཞུ་དགོས་ལབ་སོང་ལབ་ན། དེ་རིང་ངས་ཨ་རི་གི་ད་ལྟ་དེ་ཕོ་ལན་ཌི་ཟེར་གྱི་འདུག་ས་གནས་དེ་ལ། དེ་རིང་ཨ་རི་གི་ད་ཕོ་ལན་ཌི་ཟེར་ས་གནས་དེ་གི་ཨ་ནི་དེ་སྐྱིད་སྡུག་དེ་དང་བོད་རིགས་སྐྱིད་སྡུག་དང་ཨ་ནི་མི་མང་མང་པོ་ཕེབས་ཡོད་ས་རེད། དེ་རིང་ང་ཚོ་གི་རྒྱལ་གཅེས་དཔའ་མོ་ད་ལྟ་གི་བོད་གི་ཆབ་སྲིད་བཙོན་ཟུར་ཨ་ནི་རྣམ་སྐྱིད་ཕར་ལ་ཕེབས་ཤག་མི་དཔེ་མང་པོ་ཕེབས་ཤག་དངོས་གནས་ཚང་མ་གི་དཔེ་སཔོར་ཊི་རྒྱབ་སྐྱོར་ཤུགས་བྱས་ཤག་དངོས་གནས་ང་རང་ཡིན་ན་སྙིང་ཐག་པ་ཐུགས་རྗེ་ཆེ། བོད་པ་ཟེར་ན་དེ་འདྲ་རོགས་བྱས་ན་བོད་པ་དེ་སེམས་ཤུགས་འཕར་གི་རེད། བོད་པ་དེ་དགའ་གི་ར། དྲང་མོ་བཤད་ན་བདག་པོ་དེ་འདྲ་རོགས་ང་ཚོ་གི་བདག་པོ་རྒྱག་དགོས་རེད་བསམ་གི་འདུག་ང་ཡིན་ན་མོ་གི་དཀའ་ལས་རྒྱག་རྒྱུ་ད་ག་སེ་ཅིག་ཆབ་སྲིད་བཙོན་པ་པོ་ཡིན་ཟེར་ན་བོད་གཞུང་ལ་ཡང་ན་ད་ག་སེ་འདྲ་ཅིག་ས་ཡིག་རྒྱབ་ཡོད་མ་རེད་ད། མོ་གི་དངོས་གནས་གི་བདེན་པ་དེ་འདྲ་ཅིག་ཁྱོད་རང་ཚོ་བརྙན་ཐུང་མཐོང་ཡ་འདུག་རྣམ་སྐྱིད་དེ་མོ་ལོ་དཔེ་ཆུང་ཆུང་སྒང་ལ་སྐད་འབོད་བརྒྱབ་འདུག་རྒྱལ་བ་རིན་པོ་ཆེ་སྐུ་འདྲ་ཁུར། ད་མོ་གི་ད་འདི་སི་སི་ཊར་གཞན་པ་ཅིག་འདུག་བསྟན་འཛིན་སྒྲོལ་མ་ལབ་ཡ་ཅིག་འདུག་ཁོང་གཉིས་ཀ་ཨ་ནི་འབྲོག་པ་རེད་འདུག་དེ་ནས་ཕར་ཨ་མདོ་རྔ་བ་ཀིརྟི་དགོན་པ་གི་ད་ཀིརྟི་དགོན་པ་ལ་ཉེན་རྟོག་པ་པུ་ལི་སི་སྐོར་ལྟ་ནི་འདུག་སའིཌ་ལ། དེ་གི་ཉེན་རྟོག་པ་གི་འཁྲིས་ལ་སོང་ན་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་འདྲ་ཁུར་ན་ཨ་ནི། ད་བི་ཌིའོ་མཐོང་ཡ་འདུག་དེ་རིང་མོ་གི་དེ་སྐོར་ཚང་མ་ཤེས་ཀི་འདུག་དྲང་མོ་བཤད་ན། ག་ཚོད་ངུ་གི་འདུག་དྲང་མོ་བཤད་ན། ད་ཁྱོད་རང་ཚོ་བསམ་བློ་བཏང་དུ་ཇོ་རིན་པོ་ར། ལོ་འདི་འདྲ་ཆུང་ཆུང་རེད། ད་ལྟ་ལོ་22་། ངོ་མ་མོ་སྐད་འབོད་རྒྱག་དུས་ལོ་15་16་རེད་འདུག་ད་ཁྱོད་རང་ཚོ་བསམ་བློ་བཏང་དང་དངོས་གནས་ལ་ཡིན་ད། ད་བཙན་བྱོལ་ནང་མ་ང་ཚོས་བསམ་བློ་གཏོང་དགོས་ཡ་རེད། དྲང་མོ་བཤད་ན་ད་ང་ཚོས་ག་རེ་བྱས་མི་ཐུབ་ལབ་ན། ལས་འགུལ་སྤེལ་ཐུབ་གི་ར། ང་ཚོ་དྲང་མོ་བཤད་ན་ང་ཚོ་ཚང་མ་གི་ཅིག་བོད་པ་གི་སུས་ལས་འགུལ་སྤེལ་ན་ལ་ཡིན་ད། བོད་པ་རང་1200 300་སྙིང་ཐག་ལ་དེ་འདྲ་རྐྱང་རྐྱང་འཛོམས་ད། བོད་པ་ག་ཚོད་ནང་ནས་ཡག་ཆགས་ཀྱི་མེད་གི། ནང་ནས་ཆེད་ལས་པ་ཆགས་ཀྱི་མང་པོ་ཡོད་ཆགས་གི་རེད། ཕོ་ཆགས་གི་རེད། བུ་མོ། ད་ང་ཚོ་ཆེ་ད་བ་ད་འདྲ་འདྲ་བོ་ཆེ་ད་བ་ད་སྤྱི་ཚོགས་ནང་ང་ཅིག་སྐད་ཆ་རྫུན་མ་རྐྱང་ཤོག་བཤད་ད་ཅིག་ཅིག་ཁ་ཐུག་འདྲ་བྱས་དེ་ར། བོད་པ་དེ་སྐོར་ཨ་ནི་བོད་པ་དེ་ཚོ་དཔེ་བསྐྲུན་རྒྱུ་རེད། ཌི་སི་པིར་ཆགས་གི་རེད་བོད་པ་དེ་ཚོ། འོ་ད་མ་འགྲོ། བོད་པ་སྤྱི་ཚོགས་ནང་མ་འགྲོ། བོད་པ་དེ་ཚོ་ཚང་མ་དཔེ་དེ་ཚང་མ་དེ་འདྲ་འདྲ་རེད་ཤག་ལབ་གི་རེད། དངོས་གནས་ལ་ཡིན་ད། དེ་འདྲ་ཅིག་བོད་པ་མང་ཆེ་སེམས་ཆགས་ཤག་ངས་ཀྱང་དེ་ཁར་ཅིག་ཆགས་གི་འདུག་ལབ་ན་ཆེ་ད་བ་ཅིག་ཡོ། རྒན་རྒན་དེ་འདྲ་ཅིག་དེ་ད་དེ་གི་ད་དེ་རྒྱ་མི་དགོས་ལི་ཁ་རེད། ཇོ་བོ་རིན་པོ་འདི་འདྲ་ཅིག་ནི་ད་མི་ལུས་རིན་པོ་ཆེ་འདི་ལ་ད་སྙིང་ཐག་ལ་ལས་འགུལ་རྒྱ་ཆེན་པོ་སྤེལ་མ་ཐུབ་ན་ད་དཀྲོག་གཏམ་ཡོད་ར། སྐད་ཆ་མིས་ཨིན་ཕོར་མེ་ཤོན་ཁྱབ་བསྒྲགས་བྱ་ཡ་ཡོད་ར། ད་དེ་རྩ་བ་ནས་རྒྱབ་སྐྱོར་མ་བྱས་ད་ཡག་པོ་ཡོད་ས་རེད་མོ། དེ་རྗེས་ད་ང་ཚོ་བོད་པ་དེ་དཔེ་སྡུག་ཅག་ཆགས་ས་རེད། ད་ང་དེ་སེམས་ཁྲལ་འདུག་དྲང་མོ་བཤད་ཡིན། ད་དེ་གི་སེམས་ཁྲལ་ཡོད་ར། དངོས་གནས་དེ་འདི་ཙམ་པ་ལ་ཁྱོད་རང་ཚོས་ནི་དེ་འདྲ་རྩ་བ་ནས་མ་བྱ་རོགས་གནང་། དེ་འདྲ་བྱས་ན་དངོས་གནས་ཡག་པོ་མི་འདུག་དྲང་མོ་བཤད་ན་ར། ད་བོད་མི་རིགས་འཛུགས་རྒྱུ་འདི་ལ་ཧན་སུ་མ་བཏང་ན་གཅིག་གཅིག་ལ་དགོང་དག་ཉི་མ་ཁུ་ཡ་འདྲ་བོ་བཟོས། གཅིག་གཅིག་ལ་ཁ་ཐུག་བཅག་ཨ་ནི་གཅིག་གཅིག་ལ་སེམས་ཀྱི་ནང་ན་ཚ་བཟོས། ད་འདི་ནི་ད་ང་ཚོ་ཡག་པོ་ཆགས་ཀྱི་ཁོ་རང་མ་ར། དྲང་མོ་བཤད་ན་ང་ཚོ་བོད་པ་ཡག་པོ་ཆགས་ཀྱི་མ་ར། དྲང་མོ་གཅིག་གཅིག་ལ་དགྲ་བོ་དགྲ་བོ་ནང་བཞིན་གྱི་རྒྱ་ནང་བཞིན་ང་ཚོ་གི་འདི་འདྲ་ནང་བསམ་བློ་བཏང་བསྡད་ན། ཨ་ནི་བོད་པ་ནང་ཁུལ་ལ་འདི་འདྲ་བྱས་བསྡད་ན་ད་ང་ཚོ་གི་ཁར་རྒྱག་དགོས་རེད། ད་དྲང་མོ་བཤད་ན་ང་མཚམས་མཚམས་མི་ཇོ་རིན་པོ་ཨུ་ཐུག་གི་འདུག་སྐད་ཆ་དྲང་མོ་ཡིན། ད་དངོས་གནས་ཅིག་བཙན་བྱོལ་གྱི་གནས་སྟངས་འདི་འདྲ་མང་པོ་དྲང་མོ་བཤད་ན་ང་མང་པོ་ང་མཐོང་གི་འདུག་ད་མཚམས་མཚམས་བསམ་བློ་དང་སེམས་ཤུགས་ནི་ཆག་དགོས་ན་བསམ་ཡས་ནི་འདུག་ད་མཚམས་མཚམས་སྐད་ཆ་དྲང་མོ་ཡིན། ད་ཡིན་ན་ང་སེམས་ཤུགས་འདི་ཆག་གི་མ་ར། ང་བོད་མི་རིགས་འདི་འདི་འདྲ་བསམ། འོ་སེམས་ཤུགས་ཆག་ས་ནི་བོད་པ་ཁ་ཤས་ཤིག་གི་བཙན་བྱོལ་ལུང་པ་གི་ཅིག་རྒྱ་མི་དགོས་ཡ་རེད་བསམ་གི་འདུག་ང་མཚམས་མཚམས་ང་རང་སེམས་ཤུགས་སྤར་གི་ཡོད། ང་སྐད་ཆ་དྲང་མོ་ཞིག་ང་སེམས་ཤུགས་ཆག་གི་མི་འདུག་ཇོ་རིན་པོ་ཡིན་ན། ཅིག་བཙན་བྱོལ་གི་ཅིག་མང་པོ་ཟིག་སྐད་ཆ་ཉན་དུས་དངོས་གནས་གི་ད་སེམས་ཤུགས་ཆག་བསྡད་འདུག་ཨ། ད་དངོས་གནས་རྒྱ་མི་དགོས་ཡག་ལི་ཁ་ར་བསམ་གི་འདུག་ང་རང་སེམས་པ་ན་ག་དུས་ན་ང་དེ་གི་བསམ་བློ་དེ་མང་འཁོར་གི་འདུག་ར། ཨ་ནི་བོད་པ་མང་པོ་ཟིག་ཨམ་ཅག་ཉན་དུས་ཨོ་ད་ལས་འགུལ་སྤེལ་རྒྱུ་མི་འདུག་མ་གཏོགས་བོད་པ་དེ་ཚོ་གི་ལི་ཁ་ག་ཚད་ཡག་པོ་བྱས་ན་དཔེ་ཁ་གདོང་གི་འདུག་བསམ་ན་ནི་བོད་པ་དེ་སེམས་ཤུགས་ཆག་བསྡད་རེད། བོད་པ་ཡག་ག་མང་ཆེ་བ་ནི་བརྒྱ་ཆ་70་སེམས་ཆག་བསྡད་རེད། ཁུ་སིམ་སིམ་དེ་བསྡད་རེད། དེ་ཁ་ཡོད་མ་རེད། ད་ཡང་སྐད་ཆ་དྲང་པོ་བཤད་ན། ལྷག་བསམ་རྣམ་དག་གི་ཡང་ན་ཅིག་ཞབས་ཕྱི་སྒྲུབ་པ་བཞག་ད་ཡང་ཅིག་རྫུན་མ་བཤད་གི་འདུག་དཀར་པོ་དེ་ནག་པོ་བཟོས་བཞག་དུས་ན་ནི་ཉོ་ཅིག་སེམས་ཆག་འཇུག་ར་ཕར་ཅང་ང་ལི་ཁ་ཡག་པོ་ཅིག་ད་སེམས་ཆག་ཆག་དེ་ཡོད་རེད། ད་དེ་རེད། ཡག་པོ་མི་འདུག་དྲང་པོ་བཤད་ན། མ་རེད། ཨོ་ད་དེ་མི་ཟེར་རེད། ད་ཆུ་ཚོད་12་རེད་ཟེར། ད་དངོས་གནས་དྲང་གནས་ད་ནི་ད་མཚམས་འཇོག་བྱ་གི་ཡིན། ད་ནི། སངས་རྒྱས་སྐྱབས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བུ་མོ། འོ་རེད། འདི་མི་ཟིན་ད་དེ་ནི་འདི་མི་ཅིག་མཚམས་བཞག་བཞག་གོ། དེ་ནི་ངས་ད་རུང་འདི་དགོང་ནང་ནོར་འཁྲུལ་འདྲ་ཡོད་ན་ཁྱེད་ཅག་གི་ཚང་མ་དགོངས་དག་ང་ནོར་འཁྲུལ་ཡོད་ར། ང་མི་ར། ང་ལྷ་ནི་མ་རེད། ཨ་ནི་ད་ག་རང་ཡིན་ར། ད་ཆུ་ཚོད་12་རེད། ང་ཅག་གི་མཚན་མོ་རེད། དེ་གི་ད་སང་ཉིན་ནས་ལི་ཁ་ཅང་ཡོད་མ་རེད་གོ། སང་ཉིན་ང་ཚོ་གངས་ལྗོངས་ཆོས་ལྡན་གླིང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་རི་གི་གསེར་གི་རྟགས་མ་གི་ད་ཞིག་མཛད་སྒོ་ཆེན་པོ་ཞིག་ད་ཡོད་རེད། ཨ་ནི་ང་ཚོ་ཨ་མ་རྗེ་བཙུན་པད་མ། ཨ་ནི་ཕེབས་ཀྱི་ཡོད་རེད་སང་ཉིན། ཨ་ནི་སང་ཉིན་འདི་སི་ཁྲོ་རུང་ཁྲོ་གི་གངས་ལྗོངས་ཆོས་ལྡན་གླིང་གི་ད་སང་ཉིན་སྒོར་གཞས་འཁྲབ་གི་འགྲོ་དགོས་བསམ་དུས་སྒོར་གཞས་ཡོད་ན་ད་དགོང་དག་པར་ཊི་ཡོད་རེད་ཟེར། དགོང་དག་མཚན་ཚོགས། མཚན་ཚོགས་ད་འགྲོ་གི་མེད། ད་དེང་སང་སྒོར་གཞས་མང་པོ་འཁྲབ་ར་ནི་རྒྱ་གར་གི་གཞས་ད་ཅིག་དབྱིན་ཇིའི་གཞས་ད་ནེ་པ་ལི་གཞས་ད་ནི་བྲོ་མི་འདུག་ད་རྒྱ་མིའི་གཞས་ད་དགའ་བོ་དགའ། ད་སྒོར་གཞས་འཁྲབ་ཚིག་དཔེ་སྐྱིད་པོ་འདུག་སེམས་པ་ཨ་མ་མ་སྒོར་གཞས་བོད་པ་ར་སོ་སོ། བོད་པ་གི་གཞས་མང་འགོ་ཚུགས་ག་དེ་ནས་སྒོར་གཞས་མང་བཏང་ར་སྐྱིད་པོ་ཞིག་འདུག་ད་འཕྲོད་བསྟེན་ཡང་ཕན་གི་འདུག་དེ་ནས་བོད་མི་རིགས་ཀྱི་ཐུན་མོང་མ་ཡིན་ཕྱུ་པ་གོན་ཡ་འདུག་དཔེ་སྐྱིད་པོ་འདུག་ཡ། ད་སྒོར་གཞས་ད་སྒོར་གཞས་ལྷག་དཀར་གི་སྒོར་གཞས་ལས་ར་ནི་ད་དབྱིན་ཇི་ད་དབྱིན་ཇི་རྒྱ་གར་ནེ་པ་ལི་ད་རང་ཚང་མ་ཕོ་ལོ་བཏང་ཚར་ད། ད་སྒོར་གཞས་འཁྲབ་ར་དཔེ་སྐྱིད་པོ་འདུག་ད་བོད་པ་ཡིན་ཟིག་གི་ཤིག་སྒོར་གཞས་འཁྲབ་ཟིག་གི་སྐྱིད་གི་ཡ། དངོས་གནས་འཕྲོད་བསྟེན་ཕན་གི་འདུག་ཨ་ད་རང་ཚང་མར་ཚེ་རིང་ལོ་བརྒྱ། ཚང་མ་ལ་ཚེ་རིང་། དེ་ནས་ང་སྐད་ཆ་ནི་འདི་འདྲ་དེ་ཅིག་ཡར་མར་བཤད་ཡོད་ན། དངོས་གནས་ང་རང་སེམས་གཏིང་ནས་སྐད་ཆ་བཤད་ཡོད་ར། དེ་གི་ད་ཁྱོད་རང་ཚོ་འདི་འདྲ་འདྲ་ཕག་ཡོད་འདྲ་མི་འདྲ་ཧང་སང་ཁྱོད་རང་ཚོ་སེམས་པ་སྐྱོ་དགོས་ཡ་འདྲ་རྩ་བ་ནས་ཡོད་མ་རེད། ད་དྲག་པོ་ཚོ་ལོ། དེ་ཁྱོད་རང་ཚོ་སེམས་ཤུགས་མ་ཆག་ཨ། ཇོ་རིན་པོ་སེམས་ཤུགས་མ་ཆག་དངོས་གནས་གི་རྒྱལ་བ་རིན་པོ་ཆེ་རྗེས་འབྲང་པ་ཡིན་ན། རྒྱལ་བ་རིན་པོ་ཆེ་པོ་ཏ་ལ་དགོངས་གདན་འདྲེན་བྱེད། རྒྱལ་བ་རིན་པོ་ཆེ་གི་ད་རྗེས་མ་ལོ། རྩེ་པོ་ཏ་ལ་དགོངས་བཞུགས་ཀྱང་རྗེས་མ་ལོ་ང་ཚོ་རྒྱལ་བ་རིན་པོ་ཆེ་ད་དངོས་གནས་གི་ང་ཚོ་ཨ་རི་གི་གསེར་གི་རྟགས་མ། མཛད་སྒོ་སྐབས་19་དེ་རྩེ་པོ་ཏ་ལ་གི་དགོན་ལ་བཏང་ཡ། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དགུང་ལོ་91་རྩེ་པོ་ཏ་ལ་གི་བོད་གི་རྒྱལ་ས། དེ་འདྲ་གི་ང་ཚོ་བསམ་བློ་བཏང་ཅིང་ང་ཚོ་རྒྱ་མི་ལ་ང་ཚོ་ཁ་ཐུག་བཅག་དགོས། དཀོན་མཆོག་གསུམ་དྲན་པ་མ་བརྗེད་དྲག་པོ་ཚོ་ཞིག་རིག་པ་སྒྲིམ་མ་དོ་ཨ། དེ་ནས་ང་ཚོ་ཞིག་བདེ་སྐྱིད་ཀྱི་ཉི་མ་ཤར་གི་རེད་ཨ། བོད་མི་རིགས་ལ་བདེ་སྐྱིད་ཀྱི་ཉི་མ་ཤར་གི་རེད། ཤུགས་རྒྱོབ་ད་ཤར་གི་རེད་ལོ། ཚང་མ་ཚེ་རིང་།